སྔ་མོ་ང་རང་ཚོ་ལ་ཡ་གྲྭ་ཚང་བྱེས་ཀྱི་དགེ་བཤེས་ཤིག་ཡོད་རེད། ཁོ་རང་གཞུག་གུ་མར་ཕ་ཡུལ་ལ་མར་ཁམས་ལ་མར་ཕེབས་བྱས། དགོང་མོ་གཅིག་ལ་ཡང་ཁོ་རང་ཕ་ཡུལ་དེ་ཕར་ཕེབས་འགྲོ་སའི་ཁ་ཐུག་དེ་དེ་ནས་ཕར་ལ་རེ་ཅིག་ཕར་ཅིག་བརྒྱབ་བྱས་ཕེབས་དགོས་ཡ་ཅིག་ཡོད་པ་འདྲ། དོ་དགོང་དེ་དཔེ་དེ་ག་ཚད་ཕེབས་མ་ཐུབ་པ་བྱས་དོ་དགོང་དེ་ཚུར་ཕྱོགས་དེ་ལ་དེ་འོང་འདུག་ཨ། དུད་ཚང་གཅིག་ལ་ཡང་གནས་ཚང་གཡར་བྱས་བཞུགས་འདུག་ཨ། དེ་དུད་ཚང་དེ་ནང་གནས་ཚང་གཡར་དོ་དགོང་དེ་དེའི་པཱ་ལགས་དེ་ཁྲིད་བྱས། ད་སང་ཉིན་དགེ་བཤེས་ལགས་འདི་ནས་ག་འདྲས་ཕེབས་མཁན་ཡིན་པ་ཟེར་ལབ་དུས། ད་སང་ཉིན་ང་འདི་ནས་ཕར་ལ་རྒྱབ་བྱས་འགྲོ་མཁན་ཡིན། གལ་མི་འདུག་ང་ཚོའི་ནང་དེ་དེའི་ལ་དེ་བརྒྱབ་བསྡད་རེད། ངའི་ལུང་པ་ཕ་ཡུལ། ཨ་ནི་པ་ཕ་དེ་རྦད་དེ་ཞེད་འགྲོ། འོ་ད་འདི་ནས་ཕར་རྒྱུན་ནས་ཕེབས་ཉན་གྱི་མ་རེད་ད། ཨ་ནི་ག་རེ་ཡིན་ནའང་ཟེར་ནས་དེ་དགེ་བཤེས་དེ་བཀའ་འདྲི་གནང་དུས་དུ་དེ་ནང་ལ་ཡང་གཅོད་པ་ཟླ་བ་ཟེར་མཁན་ཞིག་གྲོངས་པ་རེད་ཟེར། སྔོན་མ། གཅོད་ཤུགས་ཅིག་བཏང་བྱས་བསྡད་བྱས་གཞུག་གུ་ལ་ཡང་གདོན་འདྲེ་ལ་སྐྱེས་བསྡད་མཁན་དེ་འདྲ་ཞིག་དེ་ཁྲིད་བྱས་ད་འདི་ནས་ཡང་མི་འགྲོ་རྒྱུ་ཕར་བཞག་ནས་དུད་འགྲོ་དེ་འདྲ་ཡོད་ཨ། ད་ཅིག་ང་ཚོ་ནོར་དེ་འདྲ་ཡོད་ཨ་རྒྱབ་ཤིང་དེ་ལས་ལམ་སང་དཔེ་ཤི་དུས་ཡག་སོ་འདྲ་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་སང་ཉིན་ཁྱེད་རང་རྩ་བ་ཉིད་ནས་ཕེབས་ཉན་གྱི་མ་རེད། རྩ་བ་ཉིད་ནས་ཕེབས་ཉན་གྱི་མ་རེད། ད་སང་ཉིན་མི་ནས་ཕར་ལམ་ཁ་འདུག་སེ་མར་བསྐོར་བྱས་ང་ཚོས་སྐྱེལ་དགོས་ལྟ་བྱས་བྱས། ད་འདི་ནས་ཡར་ཕེབས་ན་རྩ་བ་ཉིད་ནས་ཡོང་གི་མ་རེད་ཅེས་བྱས་ནས་དེའི་པཱ་ལགས་དེ་དད་པ་དག་སྣང་རེ་བྱས་བྱས་འདུག་སེ་ཞུས་འདུག་ག་དགེ་བཤེས་ལགས་དེ་ལ། དགེ་བཤེས་ལགས་དེ་བྱང་ཆུབ་སེམས་དཔའ་ཆགས་བསྡད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་དེ་ནས་བྱས། ག་གེ་བྱེད་ཀྱི་མ་རེད། ང་གནོད་པ་སྐྱེལ་ཐུབ་ཀྱི་མ་རེད། ག་གེ་བྱེད་ཀྱི་མ་རེད། སང་ཉིན་ཞོགས་པ་དེ་ཅིག་ཡར་བཞེངས་ཚར་ནས་ཅིག་ཁ་དྲོ་ལ་ཤས་དེ་གས་བྱས་གསོལ་བ་དེ་གས་མཆོད་དེ་བྱས་ལྟོགས་དུས་དེ་བསྣམས་བྱས་ཕེབས་པ་རེད་ད། ཡིན་ན་རི་ནས་ཡར་འཛེགས་ཕྱིན་པ་རེད། ཡར་འཛེགས་བྱས་ད་གང་འཚམ་ཕྱིན་ནས་ཡིན་ནའི་འབངས་གཅིག་དུས་ནས་དཔེ་སྤྲིན་པ་ཞིག་དང་ཞེ་པོ་ཅིག་ཞེད་སྣང་ལོ་ཉིན་དེ་འཁྲིགས། འབྲུག་སྐད་ད་ཞེ་པོ་ཅིག་རྒྱབ། རི་ཞིག་ད་མར་ལོག་མ་ངན་སང་སང་གི་འདི་འདྲ་གི་ཛ་དྲག་དངངས་སྐྲག་བྱས་རྗེས་དེ་བྱེད་ཡོང་དགོས་དེ་དགེ་བཤེས་ལགས་དེ་ཞེད་སྣང་རྒྱུན་ནས་བྱེད་ཀྱི་མི་འདུག་ག་ཡིན་ཅང་སི་སར་ཞིག་མ་གཏོགས་ཅིག་ད་གཞུག་གུ་དེ་དངོས་གནས་དཔེ་འདི་ནང་ལ་ཤི་དེ་འཇོག་གི་གཅོད་པ་དེ་གཟུགས་དངོས་གནས་བསྟན་པ་རེད་ད། རང་གཟུགས་ཁོ་བསྟན་བྱས། རི་དེ་ཤ་ཟོས། གཅོད་བཏང་བྱས་དེ་ཉིད་ཅིག་འདི་ན་དེ་ཤི་འདུག་ག་སྔོན་མ། དེ་འདྲས་དེ་དགེ་བཤེས་དེ་ཞེད་སྣང་གནང་གི་ཡོད་མ་རེད། ཨ་ཙི་སྙིང་རྗེ་ད་ཁོ་ཅིག་གདོན་འདྲེ་ལ་སྐྱེས་ཤིག་ཟེར་དེ་འདྲ་ཞིག་མ་གཏོགས་ཅིག་ཁྱེད་ཀྱིས་ཞེད་སྣང་ཅང་གནང་གི་མི་འདུག་ག་གཞུག་གུ་དེ་དེ་གཅོད་པ་དེ་ཅིག་སྤྲུལ་པ་ཅིག་བསྟན་ཞུ་དུས་ད། མཛུབ་གུ་རེ་རེ་དང་སེན་མོ་རེ་རེ་བྱས་པ་གང་ག་གང་ལ་ཡང་དཀྱིལ་འཁོར་རེ་བསྟན་ཐུབ་ཀྱི་ཡོད། འོ་ད་ཅིག་གསང་བ་འདུས་པ་དེ་ཅིག་བྱས་དེ་འདྲ་གི་དཀྱིལ་འཁོར་རེ་བསྟན་ཐུབ་ཚེ། ཨ་ནི་དགེ་བཤེས་ལགས་ནི་སྙིང་རྗེ་ད་ཆུ་དོ་དང་སྙིང་རྗེ་ད་འདི་ད་ག་རང་སྒོམ་རྒྱག་ཡ་ནི་ཁོ་མ་ཤི་གོང་ལ་ཡང་ད་ག་རང་མོ་ད་རྒྱུ་ནི་མཛུབ་གུ་རེ་རེ་སྒང་ལ་མ་དཀྱིལ་འཁོར་རེ་སྤྲུལ་ཐུབ་ཡག་གི་དེ་འདྲའི་གི་སྒོམ་སྟོབས་ཆེན་པོ་རྒྱབ་ཤག་ད་ཡིན་ནའི་ལས་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་གི་སེམས་ཟེར་རྩ་བ་ཉིད་ནས་མེད་ཙང་ཁོ་གདོན་འདྲེ་ལ་སྐྱེས་ཤག་སྙིང་རྗེ་ད་འདི་ག་འདྲས་བྱུང་རེད། ད་འདི་ངས་སྐྱོབ་ཐུབ་པ་ཞིག་ལྟོས་ཨང་བསམ། དགེ་བཤེས་ལགས་དཔེ་སྤྱན་ཆབ་བསིལ་བ་རེད། བཞད་རྒྱུ་ཕར་བཞག་བྱས་སྤྱན་ཆབ་བསིལ་འདུག་བ། སྙིང་རྗེ་ཐག་ཆོད་བྱས། སྤྱན་ཆབ་ཞེ་པོ་ཅིག་བསིལ་ནས་ཁོ་རང་དཔེ་ཨར་མ་བདེ་པོ་ལྟ་བུ་ཟེར་བྱས་དཔེ་གཟན་གྱི་དཔེ་དབུ་བཏུམས་བྱས་ཨང་ཨང་ཟེར་ནས་དཔེ་ངུ་རྒྱུ་ཁྱེར་ཡ་དེ་འདྲའི་གང་དུ་ཕེབས། ད་ག་རང་མོ་ད་སྙིང་རྗེ་ད་འདི་དཔེ་རྒྱུ་ནི་ཡི་དྭགས་ཟེར་ཁ་ལ་རྒྱུ་བའི་ཡི་དྭགས་དེ་ལ་སྐྱེས་འདུག་ད་ཉི་མ་འདི་གཅོད་པ་འདི་དུད་འགྲོ་སྒང་ལ་གཅོད་བཏང་ང་འགྲོ་མཁན་འདི་འདྲ་ཞིག་རེད་འདུག་བ། གཅོད་བཏང་ང་ཕྱིན་བྱས་ཉི་མ་གཅིག་འདུག་སེ་དགོང་དག་ཕྱི་པོ་ཞིག་ལ་གཅོད་བཏང་འདུག་བསྡད་དུས་འདུག་ཁོ་རང་གི་ཅིག་འདི་ཁྲིད་འདུག་ད་ཆང་ཤིང་ལ་སྒུག་འདུག་བསྡད་དུས་འདུག་འདིའི་འོག་ལ་ཡི་དྭགས་ཀྱི་སུ་འདྲ་དང་ཅིག་གདོན་འདྲེ་སུ་འདྲ་ཟང་ངེ་ཟིང་འདྲ་ཞེ་པོ་ཅིག་མཐོང་བྱས་ཨ་ནི་དངངས་སྐྲག་ར་ཞེ་པོ་ཅིག་ལངས་བྱས་ཁོང་ཁྲོའི་སོ་ཞིག་ཟ་བྱས་འདུག་བྱས་ནས་ཤི་འདུག་བ། ད་གཞུག་གུ་དེ་འདི་གམ་དེ་ལས་ཀྱི་བླ་མ་མང་པོས་སྦྱིན་སྲེག་སྤྲད་པ་དེ་རྩ་བ་ཉིད་ནས་བཟོ་ལྟ་བཟོ་མ་ཐུབ་པ་རེད། ད་དགེ་བཤེས་ལགས་དེ་གཅིག་སྤྱན་ཆབ་ཅིག་བསིལ་ཞིག་ཨ་ཙི་ད་འདི་གཅིག་སྐྱེ་བ་འདི་ནས་ཕར་འཕོས་བྱས་པའི་དག་པའི་ཞིང་ཁམས་ལ་ཕར་བཏང་ཐུབ་ཡ། བདེ་བ་ཅན་ཞིང་ཁམས་དང་མི་ལུས་སོགས་ཅིག་ལ་ཕར་བཏང་ཐུབ་ཡ། ད་འདི་ག་འདྲ་བྱས་པ་ཁ་ད་སྙིང་རྗེ་ད་འདི་སྙིང་རྗེ་ཁོ་སྔོན་མ་ངའི་པ་ཕ་ཕྱིན་ཡོད་རེད། ཨ་མ་ཕྱིན་ཡོད་རེད། དགེ་རྒན་ཕྱིན་ཡོད་རེད། ཨ་ཅག་ཅི་ཅོག་ཕྱིན་ཡོད་རེད། བཟའ་ཟླ་ཕྱིན་ཡོད་རེད། ཨ་ཙི་ད་སྙིང་རྗེ་ད་འདི་སྐྱེ་བ་ལྟུང་བཤགས་ཤིག་བླངས་ད་ས་སྤྱན་ཆབ་བསིལ་ན་ཨ་བསྟན་གྱི་ཡོད་མ་རེད། ད་འདི་དགེ་བཤེས་འདི་སྙིང་རྗེ་སྒོམ་པའི་སྟོབས་ཀྱིས་ཕ་གིའི་སྤྲུལ་པ་ཞིག་དང་དཔེ་ཞིག་སོང་བ་རེད། ལམ་སང་ཉམས་སོང་བ་རེད་སྤྲུལ་པ། ཉམས་བྱས་ཨ་ནི་ཁོ་རང་རང་གི་འདིའི་གཟུགས་སྟོན་བྱས་དགེ་བཤེས་འདི་སྐུ་མདུན་ལ་མར་ཡོང་བྱས་དཔེ་ཕྱག་འཚལ་བྱས་ད་ངུ་གི་ཡོད་རེད། དགེ་བཤེས་འདི་ད་ཁྱོད་ག་རེ་བྱས་སོང་ལབ། ཨ་ནི་ང་སྔོན་མ་འདུག་སེ་གཅོད་བཏང་མཁན་དེ་འདྲ་ཡིན། གྲོག་ཁང་ལམ་པ་ལ་འདུག་སེ་ཞེད་སྣང་དངངས་སྐྲག་སུ་ལ་ཞེ་པོ་ཅིག་སྐྱེས། ཁོང་ཁྲོའི་སོ་ལ་ཞེ་པོ་ཅིག་ཟ་བྱས་དེ་འདྲས་བྱས་བྱས་ད་གཅོད་པའི་དེ་འདྲས་ཀྱི་ཅིག་གཟུགས་མདོག་ཉེས་པ་མི་སྡུག་པ་དེ་འདྲས་ཅིག་ལ་སྐྱེས་བྱས་ད་འདུག་བྱས་སོང་། ད་དཔེ་ཐུགས་རྗེས་གཟིགས་རོགས་གནང་བྱས་ནས་དཔེ་ང་ལ་འགྲོ་ལམ་བསྟན་རོགས་བྱེད་ཟེར་ནས་ད་དགེ་བཤེས་ལགས་ཞལ་ནས་ཚུར་འཇུས་བྱས་ངུ་གི་ཡོད། ད་དཔེ་ཁོ་འདུག་བྱས། དགེ་བཤེས་ལགས་དེ་ལ་དགེ་བསྙེན་གྱི་སྡོམ་པ་ཞིག་སྤྲད། ཁྱོད་རང་དགེ་བསྙེན་སྒྲུབ་ཤོག་དགེ་བསྙེན་གྱི་སྡོམ་པ་ཞིག་སྤྲད། ཨ་ནི་ཁོ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་སྐོར་བཤད་བྱས་དེ་བཤད་དུས་ཁོ་གཞུག་གུ་སྐྱེ་བ་ཡག་པོ་ཅིག་ལ་ཕར་འཕོས་འདུག་ག་གཞུག་གུ་ལྟོ་བ་དགེ་བཤེས་ལགས་ཕ་ཡུལ་ནས་ཡར་ལོག་ཚར་འདི་གྲྭ་ཚང་ཕྱི་ལ་ཡར་བཞུགས་འདི་འདྲ་བྱེད་སྡོད་ཀྱི་འདུག་གཞུག་གུ་ཕ་ཡུལ་ཡོང་མཁན་མི་དེ་ཚོ་དྲིས་དུས་འདུག་དེ་ཤག་འདི་གཅོད་པ་ཟླ་བ་ཟེར་དུ་འདུག་གས་ཟེར་དུས་དེ་ནས་གོ་ཡ་མི་འདུག་ད་གས་གས་མི་འདུག་འཇམ་ཐིང་རེད་ཤག་ད་ང་ཚོ་གཡག་ད་ཡོད་ཡ་གཅིག་ནོར་ད་ཡོད་ཡ་དེ་བྱས་ཡོད་ཡ་བ་དེ་འདྲ་རྒྱབ་བྱས་གྲོད་ཁོག་ཡོད་དོན་དེ་གི་ད་གས་གས་མི་འདུག་དཔེ་ལུང་མ་ན་ལ་དཔེ་བསྡད་ཤག་ཤག་རེད་ཤག་ཟེར། འོ་ད་འདི་འདྲ་ཆགས་རེད། བྱས་ཙང་སྙིང་རྗེ་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད། ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་རེད། དཔེ་མི་སྲིད་གལ་ཆེན་པོ་ཞིག་རེད། འོ་དེ་རེད། དཔེར་ན་ང་ཚོ་བསམ་བློ་གཏོང་ད། མི་གཉིས་རྒྱག་རེས་ཤོར་བ་ཆ་བཞག་མི་གཉིས་རྒྱག་རེས་ཤོར་བྱས་ཕར་ཕྱོགས་དེ་ཞེ་པོ་ཅིག་ངར་བྱས་པས་ཁྱོད་དེ་ཁྱོད་བྱས་ནས་ཞེ་པོ་ཅིག་ངར་བྱས་འགྲོ་གི་ཡོད་ན། ཚུར་ཕྱོགས་དེ་བཟོད་པ་སྒོམ་སྙིང་རྗེ་སྒོམ་བྱས་ཨ་ཙི་སྙིང་རྗེ་ད་ནི་ཁོང་ཁྲོ་ཞེ་པོ་ཟ་ཤག་ཁོ་རང་ཁོང་ཁྲོ་ཟ་ཤག་ཐོལ་ལ་སྐྱིད་པོ་ནི་གྱོད་ནི་ཡོང་མ་རེད། ཨ་ཙི་སྙིང་རྗེ་བསམ་བློ་བྱས་བྱས་སེམས་མ་ལྷོད་ལ་ཕབ་བྱས་བསྡད་ཡོད་ན་ཕ་གི་ཕྱིན་ནི་ཞི་ཟས་ག་གེ་ཡོང་མ་རེད། ད་དུང་སྡུག་ཉེས་ནི་ཚེ་བཅད་དགོངས་དག་ཟེར་ལོག་འགྲོ་ཡག་གི་དེ་གང་ལས་ཡག་རེད་བ། ད་ཕ་གིས་ང་བལྟས་པ་གང་འདི་ནས་ཡང་ཁོང་ཁྲོ་ཡང་སྤར་ཅིག་ང་གིས་བལྟས་པ་ནི་ད་ཤུགས་ཆེན་པོ་ཞེ་པོ་སྡུག་ཉེས་ནི་ཧ་ལམ་འདྲི་མེད་འདི་ལ་ལག་པ་འཆང་ཡག་ད་སྡུག་ཅག་འདྲ་གང་ལ་འཇུག་རེད་བ། འོ་དེ་བྱས་ཙང་ང་ཚོ་སྙིང་རྗེ་ཟེར་ཡག་དེ་དཔེ་མི་སྲིད་གལ་ཆེན་པོ། ད་འོ་ད་འདི་གསུང་གི་ཡོད་རེད་ད། ད་འདིའི་གཤམ་དེ་ཤོ་ལོ་ཀ་གཅིག་འདུག་ག་བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་བྱེད་ཅིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་པ་ཡིན་ན་ནི། ཨ་ནི་ཁོའི་ཁ་ཏ་གི་ཐོག་ནས་ག་ཚད་ཀྱི་དཔེ་ཅིག་སྐྱོ་པོ་ཅིག་དང་ཅི་ཙམ་པའི་ཕ་གི་ཉམ་ཐག་པོ་ཅིག་པ་ཆ་བཞག་ན་ལས་དེ་ལ་བྱང་ཆུབ་སེམས་དཔའ་དང་རྒྱལ་བའི་སྲས་བྱས་ནས་ཨ་ནི་མིང་ཆེན་པོ་ཞིག་ཡར་ཐོབ་འགྲོ་གི་རེད། ད་ག་ནང་བཞིན་ད་གིན་གོང་ལ་བཤད་པ་ནང་བཞིན་བཤད་ནས་དཔེ་མི་སྲིད་ཀྱི་དགེ་བ་སྒྲུབ་ཡ་ཡིན་ནའི་འདྲ། དེ་འདྲའི་གང་གི་ཆ་ལ་ཆ་མཚོན་པ་ཡིན་ན་ཡང་དཔེ་མི་སྲིད་ཀྱི་དཔེ་སྟོབས་ཆུང་ཆུང་ཉམ་ཐག་འུ་ཐུག་ཞེ་པོ་ཅིག་ལ་གནས་རྒྱུ་དེ་འདྲའི་ཅིག་ཡིན་པ་ཆ་བཞག་ནས་ལས་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་ནི་དེ་ནས་བཟུང་སྟེ་མི་དེ་མིང་དེ་ཕར་འཕོ་འགྲོ་གི་རེད། མིང་དེ་ཕར་འཕོ་བྱས་མི་དེ་མིང་ལ་ག་རེ་ཟེར་གི་རེད་ཟེར་ན་བྱང་ཆུབ་སེམས་དཔའ་རྒྱལ་སྲས་བདག་ཉིད་ཆེན་པོ་རྒྱལ་བའི་སྲས་ཞེས་མིང་ལས་དེ་འདྲའི་ཐོབ་འགྲོ་གི་རེད་གསུངས་པ་རེད། ད་མིང་ཐོབ་པ་ཙམ་དུ་མ་ཟད་པར་དོན་དག་ཕར་འཕོ་འགྲོ་གི་རེད། ད་ཡང་མིང་ཆེན་པོ་ཞེ་པོ་ཅིག་བཏགས། དོན་དངོས་ལ་ཡང་དེ་ཙམ་རང་མེད་ཡོད་ས་དེ་འདྲ་མ་ཡིན་པ། མིང་དེ་བྱང་ཆུབ་སེམས་དཔའ་དང་རྒྱལ་བའི་སྲས་དེ་དེ་འདྲ་གི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཞིག་བཏགས་ཞོར་དེ་དོན་དེ་འདྲ་རང་མ་ཡིན་པ་དོན་གྱི་ཐོག་ནས་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་བཅས་བྱས་ཨ་ནི་ལྷ་དང་བཅས་པའི་འགྲོ་བ་ཡོངས་རྫོགས་ལ་གང་གི་ཕྱག་བྱ་བའི་འོས་སུ་གྱུར་དེ་འདྲ་ཅིག་ཆགས་པ་རེད་གསུངས་པ་རེད། ང་རང་ཚོ་བླ་མ་རྩ་ཆེན་པོ་དེ་འདྲ་ཕེབས་པའི་ས་ཆ་དེ་འདྲ་དང་ད་ག་ནང་བཞིན་འདི་ཡི་ཅིག་བེད་སྤྱོད་བཏང་ཤེས་ཆོག་གི་ཞལ་ཆས་ཀྱི་བཟོ་འདྲ་དང་ཨ་ནི་ན་བཟའི་བཟོ་ལྟ་དེ་འདྲ་ཡིན་པ་ཡིན་ན་ད་ང་ཚོས་གཡང་རྟེན་བཤད་བྱས་ཉར་སྡོད་ཡག་གི་རྩིས་གཞི་འདི་ག་གི་ཐོག་ནས་བྱེད་ཀྱི་ཡོད་རེད་ཟེར་ལབ་དུས་དུ་རས་ཁོ་རང་རིན་གོང་ཆེ་དྲགས་པ་དང་སྤུས་དག་དྲགས་པ་ཡག་པོ་ཡིན་པ་དེའི་རྒྱུ་མཚན་དུ་བྱས་ནས་ཉར་གྱི་ཡོད་མ་རེད་པ། ད་དུང་རྡོག་རྡོག་དེ་ག་གི་ཐོག་ནས་བརྩི་གི་ཡོད་རེད་ཟེར་ལབ་པ་ཡིན་ན་བླ་མ་དེ་ཐུགས་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞིག་རྒྱུད་ལ་སྐྱེས་ཡོད་ཙང་དེའི་ཆ་ནས་ད་བླ་མ་ཁོ་རང་གི་བེད་སྤྱོད་བཏང་ཤེས་ཆོག་གི་ཞལ་ཆས་ལ་སོགས་པ་དེ་འདྲ་ཡིན་བྱས་ནས་བྱས་ནང་རྟེན་ཡིན་གཡང་རྟེན་ཡིན་བྱས་ནས་རྩ་ཆེན་པོ་ཅིག་བརྩིས་བྱས་ཉར་སྡོད་དགོས་པ་རྒྱུ་མཚན་དེ་དེ་ཆགས་བསྡད་ཀྱི་རེད། དཔེར་ན་ང་རང་ཚོ་མངོན་རྟོགས་རྒྱན་ནང་ལ་ཡང་རྟེན་བྱང་སེམས་སྒོམ་ལམ་པ་ག་འདྲ་ཅིག་ལ་ཕེབས་སོང་ན་ཁོ་རང་ཕེབས་སའི་ས་ཕྱོགས་དེ་གནས་མཆོག་ཆགས་རེད། རྩ་ཆེན་པོ་ཆགས་པ་རེད་ཟེར་དགོས་པ་རྒྱུ་མཚན་དེ་འོ་ད་དེ་འདྲའི་གི་ཐོག་ནས་ཆགས་བསྡད་ཀྱི་རེད། དཔེར་ན་ང་རང་ཚོ་འབྲས་སྤུངས་དགོན་པ་རྩ་ཆེན་པོ་རེད། སེ་ར་དགོན་པ་རྩ་ཆེན་པོ་རེད། དགའ་ལྡན་དགོན་པ་རྩ་ཆེན་པོ་རེད་ཟེར་དགོས་པ་རྒྱུ་མཚན་ག་རེ་ཟེར་ན་སྔ་མོ་ལུང་པ་འདི་དང་དགོན་པ་འདི་ནང་ལ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མཁན་གྱི་བླ་མ་དགེ་བའི་བཤེས་གཉེན་མང་ཐག་ཆོད་བྱུང་ཙང་དེའི་ཐུགས་ལ་བརྟེན་བྱས་ད་ལུང་པ་དེ་ག་རེ་ཆགས་རེད་ཟེར་ན་གནས་ཆེན་ཆགས་སོང་བ་རེད། དེ་ག་གི་ཐོག་ནས་བྱེད་དགོས་རེད་ཟེར་ལབ་དུས་ད་མི་དེ་ཡག་དྲགས་པ་ཅིག་དང་མི་དེ་ན་བཟའ་རྫིག་དྲགས་པ་དེ་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཙང་དེའི་སྟེང་ནས་རྩིས་འགྲོ་གི་ཡོད་རེད། ད་ང་ཚོ་ད་ལྟའི་གནས་སྐབས་ལ་ཡང་ང་ཚོ་ཁྱིམ་པ་མི་ནག་པ་ཟེར་ནས་ག་གེ་མ་ཤེས་མཁན་ག་གེ་མ་ཚོར་མཁན་ཆགས་བསྡད་ཀྱི་ཡོད་རེད་པ། རེད་དེ་ང་རང་ཚོ་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན་དེ་ནས་བཟུང་སྟེ་ལྷ་དང་བཅས་པའི་འགྲོ་བ་ཡོངས་རྫོགས་ལ་གང་གི་ཁྱེད་རང་དཔལ་འཁོར་འདུག་ས་ཁྱེད་རའི་སྐུ་བཞེངས་འོང་ད་འདི་ཆགས་ཤིག་ཆགས་ཀྱི་རེད་གསུངས་པ་རེད། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཟེར་ནས་ཕྱག་བྱ་བའི་འོས་སུ་གྱུར་པ་ཆགས་པ་རེད། འོ་དེ་རེད། ད་དེ་མཚན་ལ་ཡང་བྱང་ཆུབ་སེམས་དཔའ་བྱས་ནས་ཐོབ་པ་ཙམ་དུ་མ་ཟད་པའི་དོན་ལྡན་གྱི་མིང་ཡང་ཐོབ་ནས་དོན་དང་ལྡན་པའི་མིང་ཐོབ་བྱས་དོན་དང་ལྡན་པ་ཆགས་ཀྱི་རེད་ཟེར་ནས་འོ་ད་འདི་བསགས་བསྡད་ཀྱི་རེད། ད་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་གྱི་འདུག་བ། ང་ཚོ་འདི་བྱས་ད་གསེར་འགྱུར་གྱི་རྩི་ཟེར་ཡག་ཞིག་རེད། གསེར་འགྱུར་གྱི་རྩི་ཟེར་ཡག་དེ་རག་པ་ཡིན་ན་དེ་འདྲ་དེ་ལྕགས་ཀྱི་རིགས་ག་འདྲ་ཅིག་ལ་བྱུགས་པ་ཡིན་ནའི་ལས་དེ་བྱུགས་ཚར་སོང་ན་ལྕགས་དེ་གི་གང་ག་གསེར་ཆགས་འགྲོ་གི་རེད། ལྕགས་སྲང་སྟོང་ཕྲག་མང་པོ་ག་འདྲས་ཅིག་ཡོད་པ་ཡིན་ནའི་ལས་གང་ལྟར་ཁོ་གཅིག་བྱུགས་ཚར་སོང་ན་ཁོ་ཆ་ཚང་གསེར་བཟོས་ཤོག་གསེར་འགྱུར་གྱི་རྩི། ཁོ་ཚོའི་གསེར་དུ་ཚུར་བསྒྱུར་ཡག་གི་རྩི། ལྕགས་རྩི་དེ་འདྲ་ཞིག་རེད། ད་ང་རང་ཚོའི་ད་ལྟའི་གནས་སྐབས་དེ་ག་རེ་ཆགས་འདུག་ཟེར་ན་སྐྱེ་བ་སྔ་མ་ལ་བསགས་ཤོག་གི་ལས་ངན་པ་དང་དེ་འདྲའི་གི་དབང་གིས་མི་གཙང་བའི་བདག་ཉིད། རྫས་གསུམ་གསར་རྙིང་དེ་འདྲའི་གི་སྡུག་ཅག་ཅིག་དཔེར་ན་ད་ལྟ་ང་ཚོ་ཕྱི་ལོགས་དེ་གོས་ལོག་གོན་སྡོད་ཙང་ཅིག་ཡག་པོ་བྱོས་རེད་མ་གཏོགས་ཅིག་ནང་ལོགས་མར་ཁ་བཤགས་སོང་ན་ཁྲག་དང་རྣག་དང་ཆུ་སེར་དང་བཙོག་པ་དང་གཅིན་པ་དང་སྡུག་པོ་གང་ག་མཐོང་ཡག་ཅིག་རེད་མ་གཏོགས་ཅིག་ཡག་ག་ཅིག་ཅི་ལྟར་མེད་དུ་འཇོག་སོ་ཞིག་རེད། ད་དེ་འདྲའི་གི་དཔེ་ལུས་རྟེན་བཙོག་པ་དེ་འདྲ་ཅིག་མར་ཆ་བཞག་པ་ཡིན་ན་ལས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་སོང་ན་ད་རྩ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། དཔེར་ན་བླ་མ་གཅིག་གཅིག་སྐུ་རུས་རེད་ས། བླ་མ་གཅིག་གཅིག་གི་གདུང་རྟེན་རེད་ས། བླ་མ་གཅིག་གཅིག་སྐུ་ཤ་རེད་ས་སུ་ད་རྩ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཉར་སྡོད་དགོས་རྒྱུ་མཚན་དེ་དེ་རེད་བ། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐུ་ཤ་རེད་ས་འདྲ་ད། སངས་རྒྱས་བཅོམ་ལྡན་འདས་སྐུ་རུས་རེད་ས་འདྲ་ད། རྗེ་བླ་མའི་སྐུ་རུས་རེད་ས་འདྲ་ད། དེ་འདྲ་ཅིག་རག་འདུག་ད་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་དགོས་ཡ་དེ་ལུས་རྟེན་གྱི་ཆ་ནས་དེ་འདྲའི་རྩ་ཆེན་པོ་ཆགས་འགྲོ་གི། ཁོའི་རྒྱུད་ལ་ཡང་སེམས་རྩ་ཆེན་པོ་ཞེ་པོ་ཅིག་སྐྱེས་སོང་ན་དེ་ནས་བཟུང་སྟེ་མི་དེའི་ལུས་དེ་ཡང་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཆགས་འགྲོ་ཡ། ད་གིན་ཟེར་ཡག་ནང་བཞིན་ནས་ཁོ་རྩི་ཞིག་འདུག་བ། རྩི་དེ་ཁོ་ལྕགས་ལས་ལ་བྱུགས་བཞག་པ་ཡིན་ན་ལྕགས་སྲང་སྟོང་ཕྲག་མང་པོ་ཁོ་གསེར་དུ་འགྱུར་ཐུབ་ཀྱི་འདུག་བ། དེ་ནས་བཤད་ན་ང་རང་ཚོའི་ལུས་བཙོག་པ་དེ་འདྲ་ཞིག་དང་སྡུག་ཅག་དེ་འདྲ་ཞིག་མི་གང་ག་དཔེ་སྐྱོང་བའི་མ་ལང་ཚེ་འདི་འདྲ་ལབ་ཡག་གི་ལུས་པོ་གཅིག་ང་ཚོ་རྒྱུད་ལ་བྱང་ཆུབ་ཀྱི་སེམས་ཤིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་དེ་ནས་བཟུང་སྟེ་ལུས་འདི་དཔེ་གསེར་ནང་བཞིན་ཨ་ནི་རྒྱལ་བའི་སྐུ་ཆགས་རེད། རིན་ཆེན་རིན་ཐང་མེད་པ་ཁོ་ཆགས་སོང་བ་རེད། དེ་སུས་བཟོ་ཐུབ་ཀྱི་རེད་ཟེར་ལབ་དུས་ད་བྱང་ཆུབ་ཀྱི་སེམས་ཀྱིས་བཟོ་ཐུབ་ཀྱི་རེད་ད། གཞན་ང་ཚོ་ཨ་མཆོག་བཏགས་ཡག་ཡག་པོ། ལག་པ་གོན་ཡག་ཡག་པོ་ག་ཚད་མོ་ག་ཚད་ཡོད་ཟེར་ན་ལས་ལུས་ནི་མི་གཙང་བ་ད་ག་རང་རེད་མ་གཏོགས་ཅིག་གིས་ག་གེ་ཕན་ཐོགས་བསྡད་ཤོག་མ་རེད། བཙོག་པ་བཙོག་རྐྱང་རེད་མ་གཏོགས་ཅིག་གིས་ག་གེ་ཕན་ཐོགས་བསྡད་ཤོག་མ་རེད། ད་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞིག་རྒྱུད་ལ་སྐྱེས་སོང་ན་འོ་ད་ཞེ་པོ་ཅིག་གི་རྩ་ཆེན་པོ་ཆགས་ཚར་རེད། བྱས་ཙང་ང་ཚོ་དེ་ཟེར་གྱི་འདུག་ག་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་རྣམས་ནི་རྒྱལ་བའི་སྐུ་བྱེད། གསེར་འགྱུར་གྱི་རྩི་དེ་ལྕགས་སྟོང་ཕྲག་མང་པོ་གསེར་དུ་འགྱུར་ཐུབ་པ་ནང་བཞིན་བྱས་ནས་ང་རང་ཚོ་ད་ལྟ་ལུས་འདི་བླངས་སྡོད་ཡ་དེ་མི་གཙང་བ་དང་བཙོག་པ་བྱས་ནས་དཔེ་སྐྱོང་མེད་མ་ལང་ཟེར་འདི་འདྲ་ལབ་ཡག་གི་ལུས་ཤིག་བླངས་སྡོད་ཡོད་རེད་དེ། ད་དེ་འདྲ་འདི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པའི་སྟེང་ནས་སངས་རྒྱས་སྐུ་ལ་ཕར་འགྱུར་ཐུབ་ཡ་ཞིག་དེ་ཡོང་གི་ཡོད་རེད་གསུངས་པ་རེད། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། ད་རིན་ཆེན་རིན་པོ་ཆེ་རིན་ཐང་མེད་པ་ལྟ་བུ་རེད། དཔེར་ན་ང་ཚོ་གསེར་དངུལ་ཟངས་ལྕགས་དང་གསེར་ཕྱེ་སྔོ་ཕྱེ་ལ་སོགས་ནས་སྐེ་ལ་བཏགས་ཡག་སོགས་དང་དེ་ཚོ་ལ་ཡ་ཁོ་རིན་ཐང་ཡོད་རེད་པ། ཁོ་མཚན་གཞི་ཞིག་འདུག་ག་ཁོ་དངུལ་དཔེ་ཁྲི་མང་པོ་རེད་ཟེར་ནས་ལས་ནི་དངུལ་ཁྲི་མང་པོ་རེད་ཟེར་ནས་ལས་ཁོ་མཚན་གཞི་ཞིག་སླེབས་བསྡད་ཀྱི་འདུག་ག་མཚན་གཞི་ཞིག་སླེབས་བསྡད་ཀྱི་ཡོད་རེད། ད་ང་ཚོ་རྗེ་རིན་པོ་ཆེའི་སྐུ་རུས་རེད་ཟེར་ན་འདྲ་ད། ད་ནང་བཞིན་གྱི་ཅིག་སངས་རྒྱས་ཤཱཀྱ་ཐུབ་པའི་རིང་བསྲེལ་རེད་ཟེར་ན་འདྲ་ད། སངས་རྒྱས་ཀྱི་ཚེམས་རེད་ཟེར་ན་འདྲ་ད། དེ་འདྲ་ཞིག་སླེབས་ཡོང་དུས་ད་རིན་ཐང་རྒྱུན་ནས་མི་འདུག་ག། སྒོར་མོ་འབུམ་སྡེ་ཁྲི་ཕྲག་ག་ཚད་ད་འཛམ་བུ་གླིང་གི་རིན་གོང་ཡོངས་རྫོགས་ལ་དེ་སྒང་ལ་ཕར་སྤྲད་ཀྱི་ཟེར་ན་ལས་དེ་ལས་རྒྱུན་ནས་རིན་ཐང་དོ་ཐུབ་ཡག་པོ་མེད་པ་ཆགས་སོང་བ་རེད། ད་དེ་རྩ་ཆེན་པོ་བརྩི་དགོས་ཡ་དེ་དེ་རུས་ཁོག་སོང་ཙང་རྩ་ཆེན་པོ་རེད་ཟེར་འདི་ལབ་ཀྱི་ཡོད་མ་རེད། སྔ་མོ་འདི་རུས་ཁོག་དེ་རྒྱུད་ལ་ཡོད་དུས་སྔ་མོ་མི་གསོན་པོ་ཞིག་ལ་བསྡད་བསྡད་པའི་སྐབས་དུ་མི་དེ་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་སྐྱེ་རྒྱུ་ཡོད་རེད། འོ་ད་དེ་རེད། བྱས་ཙང་ང་ཚོ་བླ་མ་དེ་འདྲ་ཁག་ཅིག་ལ་ཡང་ཞེ་པོ་གནས་དུས་ཅིག་ཕན་པོ་ཞེ་པོ་ཅིག་འདུག་ཟེར་འདྲ། འོ་ད་ཅིག་ཕུ་ཞིག་བརྒྱབ་པ་ཙམ་གྱིས་དཔེ་ཞེ་པོ་ཅིག་ཕན་པོ་འདུག་ཟེར་དེ་ཁོ་བླ་མ་དེ་ཕུ་དེ་རྩ་ཆེ་དྲགས་པའི་རྒྱུ་མཚན་ཁོ་རང་གི་ཐུགས་ལ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་ཙང་ད་དེའི་སྟེང་ནས་མི་ལ་ཕར་ཅིག་བཤད་འགྲོ་དུས་ད་ཞེ་པོ་ཅིག་གི་ཕན་ཐོགས་པོ་ཅིག་ཡོང་དུས་ཨ། འོ་ད་དེ་རེད་ད། དཔེར་ན་ང་ཚོ་ལུང་པའི་ནང་ལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། པཱ་ལགས་འདྲ་དང་ཨ་མ་ལགས་དེ་འདྲ་སེམས་བཟང་པོ་ཞེ་པོ་ཅིག་ཡོང་དུས་དེ་འདྲ་ཡིན་ན་ད་དེའི་དུ་བ་ལུང་པའི་ནང་གི་མི་སུ་ལ་སྐད་ཆ་བཤད་པ་ནི་ལས་སྐད་ཆ་དེ་ཕན་ཐོགས་པོ་ཞེ་པོ་ཅིག་ཡོད་རེད། གང་གས་ཆ་བཞག་གི་རེད། ཨ་ལགས་འདི་ཟེར་གྱི་འདུག་བ། པཱ་ལགས་ཅིག་ཅིག་ཟེར་གྱི་འདུག་བ་ཟེར་གང་གས་ཆ་བཞག་ད་ཕ་གིའི་འཚོ་བའི་འགྲོ་སྟངས་དང་དེ་འདྲའི་ཐོག་ལ་སྐད་ཆ་ཅིག་ཕར་བཤད་ཤེས་པ་ནི་ལས་ཁོ་ཕ་གིའི་ཕན་ཐོགས་པོ་ཡག་པོ་ཆགས། རྒྱུ་མཚན་ག་རེ་ཟེར་ན་ཁོ་བསམ་པ་བཟང་པོ་ཅིག་གིས་ཀུན་ནས་བསླངས་བྱས་བཤད་ཙང་ཕན་ཐོགས་པོ་ཆགས་འགྲོ་གི་འདུག་བ། ད་ང་ཚོ་གཡོ་སྒྱུས་ཀུན་ནས་བསླངས་བྱས་བཤད་ཤོག་གསུངས་པ་ཡིན་ན་ད་ཁོ་ལ་གནོད་འགྲོ་ཡག་སོང་རེད། ཕན་ཐོགས་མི་འདུག་ག། ཨ་ནི་གང་ཚང་ཅིག་ནས་དུས་ཚོད་རིང་པོ་ཕྱིན་སོང་ན་འོ་ཁྱེད་རང་ང་མགོ་སྐོར་བཏང་ཤག་ཁྱེད་རང་ང་ཁྲམ་པ་བཤད་ཤག་དེ་འདྲའི་ལབ་ཡ་ཅིག་གང་འགྲོ་གི་འདུག་ག། གཞུག་གུ་དེ་ཡག་ཅིག་ད་དེ་དུས་བཀའ་མོལ་འདི་འདྲ་གསུངས་ཤག་ང་ཞེ་པོ་ཅིག་ཕན་ཤག་ཟེར་དེ་མི་འདུག་ག། ཁྱེད་རང་ང་མགོ་སྐོར་བཏང་ཤག་ཟེར་ཞིག་མ་གཏོགས་ཅིག་འོ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པ་ཡིན་ན་དེ་འདྲའི་བཟོ་ཐུབ་ཡ་དེ་ཡོད་རེད་གསུངས་པ་རེད་ད། ད་ནི་ང་རང་ཚོས་ད་ལྟ་རྒྱུད་ལ་ཡོད་དུ་འཇོག་གི་མི་གཙང་བའི་རྫས་32ཀྱི་བདག་ཉིད་ཅན་དེ་ད་ང་ཚོ་ད་ག་རེད་བ། ད་ལྟ་ང་ཚོ་གསོན་པོ་བྱས་ནས་གོས་ལོག་གིས་བཏུམས་བྱས་བསྡད་ཤེས་པ་ཀུན་ཏུ་ཨོ་ཙི་རེད་མ་གཏོགས་ཅིག་གིས་ད་ཤི་ཚར་སོང་ན་ཉི་མ་མང་པོ་བསྡད་ཉོ་ད་དྲི་མ་ཁ་གི་རེད། ག་ཚོད་སྡོད་ཐུབ་ཡག་ཁོ་རེད། ད་ཕར་མགྱོགས་ནས་ནི་སྐྱེལ་རྒྱུ་རེད་མ་གཏོགས་ཅིག་གིས་ཐབས་ཤེས་ཁོ་རང་རྒྱུན་ནས་མེད་མགྱོགས་སུ་ཆགས་འགྲོ་གི་རེད་བ། འོ་དེ་རེད། ང་ཚོའི་ལུས་པོ་དེ་འོ་དེ་འདྲ་ཞིག་རེད། ག་ཚད་གཙང་མ་མོ་ག་ཚད་ཡོད་ཟེར་ནས་མ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་གཙང་བའི་རྫས་36གི་བདག་ཉིད་ཅན་ཟེར་ནས་འོ་ད་དེ་འདྲ་གསུངས་ཤག་ཁྲག་རྣག་ཆུ་སེར་ཞེས་འདི་འདྲ་མ་གྲངས་ཀ་མང་པོ་རྒྱག་ཡ་རེད། ད་དེ་འདྲ་དེ་རྩ་ཆེན་པོ་ཞེ་པོ་ཅིག་ཕར་བཟོ་ཐུབ་ཡ་དེ་ག་རེ་ཆགས་བསྡད་རེད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བཀའ་དྲིན་གྱིས་ཆགས་བསྡད་ཡོད་རེད་ཟེར་ནས་འོ་ད་དེར་ད་རིན་ཆེན་བྱང་ཆུབ་སེམས་ནི་བརྟན་པར་གསུངས་ཞེས་དེ་འདྲ་གསུངས་ན་ང་ཚོས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་པ་ཞིག་བྱེད་ཀྱི་ཡིན། ད་བྱང་ཆུབ་ཀྱི་སེམས་ང་ཚོས་ད་གིན་བཤད་ཡིན་པ། བསམ་པ་བཟང་པོ་བྱེད་སྟངས་ཅིག་རེད་དོ། གཞན་པ་ག་གེ་བསམ་སྟངས་མི་འདུག་བསམ་པ་བཟང་པོ་དེ་བྱེད་དགོས་ཀྱི་འདུག་ད་དེ་བྱུང་ན་ཡག་ཐག་ཆོད་ཁོ་རང་ཡོང་བསྡད་ཀྱི་ཡོད་རེད། བསམ་པ་བཟང་པོ་ཡག་པོ་ཅིག་བྱེད་ཐུབ་ན་འོ་ད་དེ་འདྲ་རེད། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་ལུས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་ན། རིན་ཆེན་བྱང་ཆུབ་སེམས་ནི་བརྟན་པར་གསུངས། ད་འདི་འདྲ་མ་གཅིག་པ་རེད་ཤག་འགྲོ་བའི་དེད་དཔོན་ཟེར་དུས་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཚད་མེད་ཀྱི་བློས་ཟེར་དུས་མཁྱེན་པ་ཚད་མེད་པ་གཅིག་དང་མཁྱེན་པ་མཐའ་ཡས་པ། ད་ག་ནང་བཞིན་ཐུགས་རྗེ་མཐའ་ཡས་པ་ཐུགས་རྗེ་ཚད་མེད་པ། དེ་འདྲའི་གི་བློ་གྲོས་བསམ་གྱིས་མི་ཁྱབ་པ་གཅིག་གིས་མར་བརྟག་དཔྱད་བྱས་ཡོང་དུས་ང་རང་ཚོ་གཅིག་ཕན་ཐོགས་ཤོས་གཅིག་དང་ཟབ་ཤོས་གཅིག་ག་རེ་རེད་ཟེར་ལབ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཆགས་བསྡད་ཀྱི་རེད། ད་དེ་ལས་ལྷག་ཅིག་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་མི་འདུག་ང་རང་ཚོ་མཚན་སྙན་གྲགས་ལ་སོགས་པ་དེ་འདྲ་དང་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་འདྲ་དང་ཐ་ན་གཞན་པ་ཕར་བཞག་ནས་ཁྱིམ་ཚང་གི་འཆམ་མཐུན་ཡིན་ཕྱིན་ནས་ཅིག་གང་ག་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་བསྡད་ཡ་ཅིག་ཆགས་ཀྱི་འདུག་བ། དེ་སོང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཞེ་པོ་ཅིག་གི་རྩ་ཆེན་པོ་ཡིན་ཞེས་ནས་གསུང་དགོས་ཡ་རྒྱུ་མཚན་དེ་དེ་ཡིན་པ་རེད། བྱང་ཆུབ་ཀྱི་སེམས་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་ཡིན་ཞེས་ནས་འོ་ད་དེ་འདྲ་གསུངས་བསྡད་ཀྱི་ཡོད་ད། འགྲོ་བའི་དེད་དཔོན་གཅིག་པུ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་བྱས། དཔེར་ན་ང་ཚོ་ཚོང་པ་དེ་འདྲས་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་དུས་དུ་ད་ཁོ་ལམ་རྒྱུས་ཡིན་མགྱོགས་ཀྱི་ཚོང་པའི་དེད་དཔོན་ཞིག་དགོས་ཀྱི་ཡོད་རེད་པ། དེད་དཔོན་ཟེར་དུས་དུ་ག་རེ་ཟེར་ན་ཚོང་དཔོན་ཞིག་ཨོ་ཅིག་བ་ལ་དེ་འདྲས་དེ་འདྲས་རྒྱབ་རྒྱབ་པ་ཁུ་ཐུག་ལ་ཡ་གྲུ་བཏང་དང་འདུག་འདུག་བཏང་དགོས་རེད། ད་བ་ལ་བ་ཇག་སོང་འདུག་འདུག་བཏང་ད་རྒྱ་མཚོ་ཁ་ཕྱོགས་འདི་འདྲས་འདི་འདྲས་ནས་འགྲོ་དགོས་རེད་ཟེར་ནས་ཁོ་ཕའི་རྒྱུས་ཡོད་མགྱོགས་ཀྱི་མི་ཞིག་ད་ཕ་གིར་སླེབས་ཚར་སོང་འདི་འདྲས་འདི་འདྲས་འཁྱེར་དགོས་རེད། འདི་འདྲས་འདི་འདྲས་འཁྱེར་རྒྱུ་མ་རེད་ཟེར་ནས་གཞན་ཕ་གིར་སླེབས་ཕ་གིར་སླེབས་ཚར་དུས་རྡོ་འཁྱེར་བྱས་ལོག་ཉིན་འདྲ་ཡོད་རེད་པ། ནོར་མ་རག་པ་བྱས་བྱས། ད་ག་ནང་བཞིན་ང་རང་ཚོ་འདི་ནས་སངས་རྒྱས་ཀྱི་ས་ཕེབས་ཐོག་ཡར་ཁྲིད་མཁན་གྱི་དེད་དཔོན་གྱི་རྩིས་གཞི་དེ་སུ་ཆགས་བསྡད་ཡོད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་བྱེད་ཤོག་ཨ། བསམ་བློ་དེ་འདྲས་གཏོང་ཤོག་ཨ། སྐད་ཆ་དེ་འདྲས་ཤོད་ཤོག་ཨ། ལག་ལེན་དེ་འདྲས་སྐྱོན་ཤོག་ཨ་ཟེར་ནས་དེ་འདྲས་གསུངས་དུས་དུ་འགྲོ་བའི་དེད་དཔོན་གྱི་རྩིས་གཞི་དེ་སངས་རྒྱས་བཅོམ་ལྡན་འདས་ཆགས་སོང་ང་། ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་མཁྱེན་པ་མཐའ་ཡས་པ། ཚད་མེད་པའི་ཐུགས་རྗེ་མཐའ་ཡས་པ་གཅིག་དང་མཁྱེན་པ་མཐའ་ཡས་པ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མར་བརྟག་དཔྱད་བྱས་ཡོང་དུས་དུ་འགྲོ་བའི་དེད་དཔོན་ཐུགས་རྗེ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བ། བརྟག་དཔྱད་ཞིབ་པོ་ཅིག་བྱས་ཡོང་དུས་བྱང་ཆུབ་ཀྱི་སེམས་ལས་ལྷག་གི་རིན་ཐང་ཆེ་བ་ཅིག་རྩ་བ་ཉིད་ནས་མ་བྱུང་བ་རེད་གསུངས་པ། རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་ནི་ང་རང་ཚོ་འཁོར་བ་འདི་ནས་ཕར་བྲལ་འདོད་ཡོད་དུས་ཀྱང་ཅིག་སྡུག་བསྔལ་མྱང་འདོད་མེད་པ་ཅིག་རེད། སྡུག་བསྔལ་གྱི་གནས་འདི་ནས་ཕར་བྲལ་འདོད་ཡོད་དུས་འཇོག་གི་མི་ཞིག་ཡིན་ན་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཤེས་དགོས་རེད། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ནི་བརྟན་པར་གསུངས། དགེ་བ་བཤེས་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་གྱུར་པ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཞེས། ད་དགེ་བ་གཞན་པ་ག་འདྲས་སྦྱིན་པ་ཡིན་ན་ཡང་འབྲས་བུ་གཅིག་སྦྱིན་ཚར་སོང་ཁོ་རྫོགས་པ་རེད། དཔེར་ན་ང་ཚོ་སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་ཐོབ་ཡག་གི་ཆེད་ཀྱི་ཆེད་དུ་དཀའ་ལས་བརྒྱབ་བྱས་དགེ་བ་ཅིག་བསགས་ཤོག་པ་བཞག་ཤག་དཔེར་ན་སྐྱེ་བ་ཕྱི་མ་ང་མི་ལུས་ཐོབ་ཡག་གི་ཆེད་དུ་ཡིན། དེ་འདྲས་ཀྱི་ཆེད་དུ་ངས་ཅིག་དགེ་འདུན་ལ་ཡང་བསྙེན་བཀུར་ཞུ་གི་ཡིན། དེ་འདྲས་ཀྱི་ཆེད་དུ་ངས་ཕ་གིའི་ཁ་འདོན་དགེ་སྦྱོར་བྱེད་ཀྱི་ཡིན། དེ་འདྲས་ཀྱི་ཆེད་དུ་ངས་དགེ་བསྙེན་གྱི་སྡོམ་པ་ཅིག་སྲུང་གི་ཡིན་བསམ་བསམ་དེ་འདྲས་ཀྱི་སོ་སོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་དགེ་བ་གང་རུང་ཅིག་ཁས་བླངས་པ་བཞག་ཤག་ད་དེ་འདྲའི་དགེ་བ་དེ་ཁོ་དམིགས་ཡུལ་དུ་གྲངས་ཀ་བརྒྱབ་དུས་ཕན་པ་བཏང་ཡོང་དུས་དུ་ང་མི་ལུས་ཐོབ་ཡག་གི་ཆེད་དུ་ཡིན་ས་ཞིག་མ་གཏོགས་ཕན་པ་དེ་འདྲ་ཞིག་མ་གཏོགས་གང་མི་འདུག་བ། དེའི་ཆེད་དུ་ད་ཁོའི་འབྲས་བུར་གྱུར་པའི་མི་ལུས་དེ་གཅིག་ཐོབ་ཚར་སོང་། འདི་ནས་ཁོའི་འབྲས་བུ་དེ་རྫོགས། ད་མི་རྒྱུ་ཀྱང་ཡོད་མ་རེད། ང་རང་ཚོ་བྱང་ཆུབ་ཀྱི་སེམས་བསགས་ཏེ་དང་པོ་ཕན་པ་བཏང་ཡོང་དུས་ག་རེ་ཟེར་དུས་དུ་ ཇི་སྲིད་ནམ་མཁའ་མ་ཟད་པ་དང་ཇི་སྲིད་སེམས་ཅན་གྱི་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ངས་བྱང་ཆུབ་ཀྱི་སེམས་སྐྱེ་གི་ཡིན་ཟེར་ནས་འཕེན་པ་དེ་བཏང་བཞག་ཙང་འཕེན་པའི་སྟོབས་ཀྱིས་འབྲས་བུ་ག་ཚད་སྨིན་པ་ཡིན་ན་ལ་རྫོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ག་གི་སྟོབས་ཀྱིས་ཕྱིན་སོང་བ་རེད་ཟེར་ན་འཕེན་པའི་སྟོབས་ཀྱིས་དེ་འདྲ་ཕྱིན་སོང་བ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེན་པར་འགྱུར། འཕེན་སེམས་ཀྱི་སྟོབས་ཀྱིས་ཆགས་བསྡད་ཀྱི་ཡོད་རེད་ད། དཔེར་ན་ང་ཚོ་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཡག་གི་ཆེད་དུ་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་བསགས་པ་ཆགས་བཞག་དཔེར་ན་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བསྒོམས་བྱས། མདོ་སྡེ་གི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་ཐར་པ་ཐོབ་པ་ཆགས་བཞག་ད་དེ་མ་འོངས་པ་ན་ཐར་པ་ཐོབ་ཚར་སོང་ན་ཁོའི་འབྲས་བུ་ད་གས་རྫོགས། གཅིག་སྨིན་སོང་ན་ད་གས་རྫོགས་སོང་། ག་རེ་ཟེར་ན་ཁོའི་དམིགས་ཡུལ་རྒྱག་དེ་དང་རེ་བ་རྒྱག་དང་བསམ་པའི་འཕེན་པའི་དམིགས་ཡུལ་དང་རྫས་རེད་དེ། ཐར་པ་ཅིག་ཐོབ་ན་ད་ག་ཡིན་ཟེར་ཞིག་མ་གཏོགས་གལ་མི་འདུག་ག་ད་ད་ལྟའི་འདི་ཇི་སྲིད་སེམས་ཅན་གྱི་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ང་དཀའ་ལས་བརྒྱབ་བྱས་སྡུག་མྱངས་བྱས་ཆོས་བྱས་བྱས་ཕ་གིའི་སེམས་ཅན་ལ་ཕན་ཐོགས་པ་ཟེར་དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་གི་འདུག་ག་དེ་ཆེད་དུ་ཁོ་འབྲས་བུ་ག་ཚད་སྨིན་ནའི་ལས་རྫོགས་ཡ་མེད་པ་ཆགས་འགྲོ་གི་ཡོད། ད་དེ་ང་ཚོ་དངོས་གནས་ཆགས་བསྡད་ཀྱི་དེ་རྒྱུ་མཚན་དེ་ལུང་དང་རིགས་པ་ཤེས་ན་ཟླ་བ་མང་པོ་དང་ཉི་མ་མང་པོ་ང་ཚོ་བསམ་བློ་བཏང་བྱས་དེ་ནས་ལས་དངོས་གནས་ཤོད་ཡ་ཡོད་དེ་འདྲ་ཆགས་བསྡད་ཀྱི་རེད། སེམས་ཅན་ཁམས་རྣམས་མ་རྫོགས་པ་ཟེར་ཡ་དེ་ག་ཚད་དང་ག་ཚད་དགོས་ཀྱི་རེད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ཡར་བཀོད་ཡོད་ཅེས་སེམས་ཅན་གཅིག་ཀྱང་མ་ལུས་པ་བྱས་ནས་སངས་རྒྱས་གོ་འཕང་ཐོབ་པར་ཟེར་ཡ་དེ་ད་འདི་ནས་མར་ལོ་རེ་ཞིག་བརྩིས་ཡིན་ན་ལོ་ག་ཚད་དང་ག་ཚད་འགོར་མ་ལོ་ཞེ་པོ་ཅིག་འགོར་དགོས་རེད་བ། ད་ལྟ་འདི་གི་བར་དུ་དམིགས་ཤོར་བ། འདི་གི་བར་དུ་དམིགས་བྱས་ད་འདི་གི་བར་དུ་ངའི་དགེ་བ་འདི་མ་རྫོགས་པ་གཅིག་དང་འདི་གི་བར་དུ་ངས་དཀའ་ལས་རྒྱག་ཐུབ་པ་ཅིག་ཡོང་གི་ཤོག་ཟེར་དུས་ཚོད་འདི་འདི་གི་བར་དུ་དམིགས་ཤོར་ཙང་ད་ང་ཚོའི་འདིའི་བྱང་ཆུབ་སེམས་དགེ་བ་འདི་ལ་ཡང་རྫོགས་རྫོགས་ཡ་རྒྱུན་ཡོད་མ་རེད། བྱས་ཙང་ཁོ་མདུན་གྱི་ཆ་ནས་ག་རེ་ཆགས་འདུག་ཟེར་ན་རྟག་པ་རང་རེད་ཟེར་ནས་འོ་ད་འདི་བཤད་བསྡད་ཀྱི་ཡོད་རེད་པ། མདུན་གྱི་ཆ་ནས་རྟག་པ་རང་རེད་ཟེར་ད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར། ད་གལ་ཆེན་པོ་རེད་དོ། ང་ཚོ་སྨོན་ལམ་ནམ་རྒྱུན་བཙུགས་ཏེ་བརྒྱབ་བསྡད་ཀྱི་ཡོད་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་དེ་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ན། ནམ་མཁའི་ཁམས་རྣམས་མ་ཟད་པ་དེ་སྲིད་བར་དུ་སེམས་ཅན་རྫོགས་ཀྱི་མ་རེད། སེམས་ཅན་མ་རྫོགས་པ་དེ་སྲིད་བར་དུ་ང་བསྡད་བྱས་ངས་སེམས་ཅན་འདིའི་སྡུག་བསྔལ་སེལ་ཐུབ་པ་བྱུང་ཤོག་ཟེར་ནས་སྨོན་ལམ་དེ་རེད་བ། ད་ཁོ་དུས་ཚོད་རིང་ཐུང་འཕེན་ཡག་དེ་ག་ཚད་འཕེན་འདུག་ཟེར་དུས་བོད་མི་གིས་སེམས་ཅན་མ་རྫོགས་པ་དེ་སྲིད་བར་དུ་ཟེར་ཅིག་ཚད་རྒྱག་ཡག་དེ་རིང་ཐུང་རེད་ཅིག་དམིགས་ཡུལ་རྒྱག་ཡག་དེ་མི་གི་བར་དུ་རྒྱབ་སོང་ང་། དེ་བྱས་ནས་འདིའི་དགེ་བ་དེ་གཅིག་སྨིན་ནི་ལས་རྫོགས་ཀྱི་མི་འདུག་གཉིས་སྨིན་ནི་ལས་རྫོགས་ཀྱི་མི་འདུག་གང་ལྟར་ཇི་སྲིད་སེམས་ཅན་ཁམས་རྣམས་རྫོགས་སོང་ན་ད་ཁོ་དགེ་བའི་འབྲས་བུ་རྫོགས་རེད། དེ་མ་གཏོགས་རྫོགས་ཡ་མི་འདུག་འདི་ཞེ་པོ་ཅིག་གི་རླབས་ཆེན་པོ་ཅིག་རེད་ད། འདི་བསམ་བློ་གཏོང་དུས་ང་ཚོ་ཨ་ལས་གཞན་པ་གས་མ་བྱས་ནས་སྨོན་ལམ་གཅིག་ལས་མེད་ན་ལས་རྒྱག་ཐུབ་པ་བྱུང་ན་ཡག་པོ་ཞེ་པོ་ཅིག་རེད་ད། གང་ལྟར་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ངས་དཀའ་ལས་བརྒྱབ་བྱས་ཁོ་ཚོ་ལ་ཕན་ཐོགས་པ་ཅིག་ད་ཡག་པོ་བྱེད་ཐུབ་པ་ཤོག་བསམ་ཁ་ངོ་ལག་ངོ་ཤེས་ནས་ཕ་གིར་ཕན་ཐོགས་པ་ཅིག་ཡོང་གི་ཤོག་བསམ་སྨོན་ལམ་རྒྱག་ཐུབ་པ་ཡིན་ན། ད་དེའི་རླབས་རེ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་འགྲོ་གི་རེད། དཔེར་ན་ང་ཚོ་དགོན་པའི་ནང་ལ་ཡང་སོ་སོས་སྦྱིན་བདག་གི་སོ་སོ་དོན་བྱས་མཆོད་གཤོམ་གྱི་སོ་སོ་བཟོས་པ་བཞག་བཞག་ཡང་ན་སོ་སོས་སྦྱིན་བདག་གི་སོ་སོ་དོན་བྱས་རྡོ་དེ་རྡོ་ཞིག་བཏིང་པ་བཞག་བཞག་ད་འདི་དགེ་བ་བསགས་ཤོག་རྒྱུན་ཤོར་བ་འདི་ག་རེ་ཟེར་དུས་སོ་སོ་ཡི་གེ་སྐྱེ་ཤི་ཡོད་ཀྱི་ཅ་ལག་འདི་མ་རྫོགས་བར་དུ་དགེ་བ་དེ་བསྡད་ཀྱི་ཡོད་རེད། དཔེར་ན་རྡོ་དེ་འཕྲོ་བརླག་མ་ཕྱིན་བར་དུ་ད་རྡོ་དེ་མི་ཐོག་གཅིག་བསྡད་ཀྱི་རེད། མི་ཐོག་གཉིས་བསྡད་ཀྱི་རེད། མི་ཐོག་གསུམ་བསྡད་ཀྱི་རེད། ད་ང་ཚོ་རྡོ་གཅིག་སྤྱིར་བཏང་དགེ་བ་ཆུང་ཆུང་རེ་བསགས་སོང་ན་ཁོ་འདི་རྫོགས་ཚར་སོང་ན་ཁོ་དགེ་བ་རྫོགས་འགྲོ་ཉེན་སུ་བྱེད་ཀྱི་ཡོད་རེད། འོ་ད་དེ་འདྲའི་ཁྱད་པར་ཆེན་པོ་ཡོད་གསུངས་པ་རེད། ད་དེ་འདྲའི་ཁྱད་པར་ཆེན་པོ་ཡོད་རེད། བྱས་ཙང་ང་ཚོས་དགོན་པ་བཞེངས་དེ་འདྲ་བྱས་བསྡད་པའི་ཁུ་ཐུག་ལ་ཞལ་འདེབས་དེ་འདྲ་ཕུལ་ཅིག་དཀའ་ལས་རྒྱབ་ཅིག་བཤད་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་ས་རྒྱུ་མཚན་དགོན་པ་དེ་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བཞིན་བསྡད་ཤོག་དེ་བསྡད་བསྡད་པའི་ཁུ་ཐུག་ལ་ཁོ་དགེ་བ་དེ་ད་ག་ནང་བཞིན་བསྡད་ཐུབ་ཀྱི་ཡོད་རེད། ད་ང་ཚོ་བླ་ན་མེད་པའི་རྫོགས་པ་བྱང་ཆུབ་ཏུ་སེམས་བསྐྱེད་དགེ་བ་ལབ་ཡོང་དུས་ད་སེམས་ཅན་གྱི་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ལབ་ཡོང་དུས་ཐག་རིང་པོ་ཞེ་པོ་ཅིག་མར་དམིགས་སོང་ང་། ང་ཚོ་ད་ལྟ་ལོ་5་ཚན་གྱི་འཆར་གཞི་རེད། ལོ་17་གྱི་འཆར་གཞི་རེད། ལོ་50འི་འཆར་གཞི་རེད། ལོ་100་ཐམ་པའི་འཆར་གཞི་རེད་ལབ་ཡོང་དུས་ད་ཨ་མོ་ད་ག་རང་མི་དམིགས་ཐག་རིང་ལ་སོང་ས་རེད་ཤག་རེད་པ། དེ་ཡང་ངོ་ཤེས་བསམ་བཏང་ན་དམིགས་ཐག་ཐུང་ཐུང་རེ་ཆགས་སོང་ངོ་། ད་ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་སྲིད་དུ་དམིགས་ཐག་རིང་པོ་ཞེ་པོ་ཅིག་རྒྱང་ཐག་རིང་པོ་ཞེ་པོ་ཅིག་མར་བསམ་བཏང་དེ་སོགས་ད་ཁོའི་དགེ་བ་རྫོགས་རྫོགས་ཡ་ཡོད་མ་རེད། རྒྱུ་ནི་དེ་སོགས་འདིའི་འབྲས་བུ་ལ་སྟེང་ནང་བཞིན་བྱས་ནས་ད་ང་ཚོ་ལོངས་སྤྱོད་བྱ་དེ་ཡོང་གི་ཡོད་རེད། དེ་སོགས་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར་ཏེ་རྒྱུ་མཚན་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཞེས། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་ཞེས། ད་ང་རང་ཚོ་འདི་ནས་ཕར་ཅིག་ལུང་པར་ཅིག་གཞན་དག་ཅིག་ལ་ཕར་འགྲོ་དགོས་ཡོད་པ་ཆ་བཞག་ཨ་ནི་འགྲོ་བསྡད་པའི་ཁ་ཐུག་དེ་འདི་བར་མཚམས་ལ་དེ་ས་ཆ་ཁ་རོང་དོག་པོར་ཅིག་ཅིག་འཕྲང་གི་ཟུར་འདི་འདྲས་ཀྱི་ཅིག་འཕྲང་ཁ་རྩུབ་པོ་འདི་འདྲས་ཡོད་པ་བྱས་བྱས། ད་འདི་ནས་ཕར་འགྲོ་དང་འདི་ལ་རྐུན་མ་དང་ཇག་པ་དང་འདི་འདྲས་ཞེ་པོ་ཅིག་ཅིག་ཐུག་ཡོང་ཡག་གི་ཞེད་སྣང་དངངས་སྐྲག་ཚ་པོ་འདི་འདྲས་དང་ཧ་ལམ་བདེ་འཇགས་ཀྱི་ཐོག་ལ་གནས་ཚུལ་ལྷག་ཡག་གི་ཉེན་ཁ་ཡོད་རྒྱུ་འདི་འདྲས་ཡིན་པ་ཡིན་ན། ད་འདི་ནས་ཕར་འགྲོ་བ་ཁ་ཐུག་ལ་ཡང་དཔའ་དཔུང་པ་བྱས་ནས་དམག་དཔུང་གི་ཟུར་ལ་ཤུགས་ཆེན་པོ་ཞེ་པོ་འདི་འདྲས་ཡོད་ན་ད་ག་གེ་ཞེད་ཡོང་མ་རེད་པ། དེ་རིང་གནངས་དག་ཁོ་རང་མེད་ང་རོགས་པ་ཕོ་གསར་དང་འདྲ་ཅིག་50་ཐམ་པ་ཁྲིད་ཡག་ཡོད། ཁོང་ཚོ་གང་ག་དཔེ་གོ་ལག་ཁྱེར་རྒྱུ་ཡག་ཐག་ཆོད་འདན་མ་ཤ་མ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ང་གནངས་དག་མེད་སུ་གང་ལ་ཞེད་དགོས་མེད་བསམ་བསམ་བློ་བདེ་པོ་བྱས་ནས་འགྲོ་ཆོག་གི་ཡོད་རེད་པ། ད་ཇག་པ་མང་པོ་རྐུན་མ་མང་པོ་ག་རེ་འཕྲད་ནས་ལས་སུ་གང་ལ་ཞེད་དགོས་མེད་བསམ་བསམ་ཅིག་གི་ཐོག་ནས་འགྲོ་ཆོག་གི་ཡོད་རེད། ད་ག་ནང་བཞིན་ང་ཚོས་དཔེ་ལས་ངན་ཚབས་ཆེན་མང་པོ་བསགས་ཚར། ཚེ་འདི་ལ་ང་ཚོ་མཐོང་སར་བལྟས་དེ་ནས་ལས་ད་སྡིག་པ་དངོས་གནས་ཞེ་པོ་ཅིག་བསགས་ཤོར་ད། ད་ལྟ་ང་ཚོ་སྡིག་པའི་གནས་ཚུལ་དེ་ཡག་པོ་ཅིག་མ་ཤེས་པའི་ཁ་ཐུག་ལ་ཡ་ང་ཚོ་དེ་འདྲས་ཟེར་བསྡད་མཁན་དེ་འདྲས་ཡོང་གི་འདུག་ག་ད་ཁྱེད་རང་འདི་འདྲས་རྩ་བ་ཉིད་ནས་མ་བྱེད། ཆོས་དེ་དེ་བྱེད་ད་ཡག་པོ་ཞིག་ཡོད་ད། ད་ཆོས་དེ་བྱེད་ད་ལོ་ཆུང་ཆུང་མ་རེད་ད་དུས་སུ་ལ་འདི་ད་ང་སྡིག་པ་མེད་ད་ཟེར་འདྲ་ཡོད་རེད། ང་སྡིག་པ་ཁུར་ཅི་ཡང་མེད་ད་ཟེར། ངས་མི་རྒྱལ་ཁབ་ཁྲིམས་ལ་ནི་འགལ་རྒྱུ་མ་བྱུང་། རྐུན་མ་ནི་རྐུ་རྒྱུ་མ་བྱུང་། མི་ནི་གསོད་རྒྱུ་མ་བྱུང་། ང་སྡིག་པ་ག་རེ་བྱས་ནས་ཡོད་རེད་ཟེར། དེ་ལྟར་ང་ཚོ་སྡིག་པ་ཟེར་ཡ་དེ་གནས་ཚུལ་དེ་ཡག་པོ་ཞིག་མ་ཤེས་པའི་གནས་ཚུལ་གྱི་འོག་ལ་ཡ་སྡིག་པ་ཟེར་དུས་ཡིན་གཅིག་མིན་གཅིག་གི་མི་རེ་ཅིག་བསད། རྒྱལ་ཁབ་ཀྱི་ཁྲིམས་ཐང་རེ་ཅིག་བཀལ། ལོ་ཚད་རེ་ཅིག་བཟོས། དེ་འདྲ་རེ་ཅིག་བྱེད་དགོས་མེད་འགྲོ་བསམ་བསམ་རེ་ཅིག་དེ་འདྲའི་སྡིག་པ་ཆེན་པོ་བསགས། སྡིག་པ་བསགས་དེ་ཁ་སང་ངས་ཟེར་སོང་ང་། བསམ་བློ་བཏང་ཡག་ཉེས་ཅིག་གི་སྟེང་ནས་བསགས་འགྲོ་གི་འདུག་ག་ད་ང་ཚོ་སྡིག་པ་ནི་ཞེ་པོ་ཅིག་བསགས་ཚར་རེད། དཔེ་མི་སྲིད་སྟོབས་ཆེན་པོ་ཞེ་པོ་བསགས་ཚར། ཨ་ལས་ད་ལྟ་གཞན་པ་ཕར་བཞག་ནས་སོ་སོའི་རོགས་པ་དེ་ལ་ལས་ཁ་རྡུང་བཏང་ཤོར། རླུང་བསྟན་ཤོར། ཆད་ལས་བརྒྱབ་ཤོར། མིག་ལོག་བལྟས་ཤོར། འདྲ་མ་འདྲ་18ང་ཚོས་བསགས་ཚར་ཤོར། སྡིག་པ་མེད་ཟེར་ཁྱོད་དངོས་གནས་ཧམ་པ་རང་རེད་མ་གཏོགས་ཅིག་གིས་སྡིག་པ་བསགས་ཤེས་མེད་རྒྱུན་ནས་ལབ་ཐུབ་ཡ་ཡོད་མ་རེད། ད་འདི་སྡིག་པའི་འབྲས་བུ་དེ་སྐྱེ་བ་ཕྱི་མ་ང་ཚོ་ཡག་པོ་ཅིག་མ་བྱུང་ན་མྱང་ཡག་གང་དུ་སླེབས་ཚར་སོང་ང་། ཉོབ་ཆ་ཟེར་ཡག་གང་དུ་སླེབས་ཚར་སོང་ང་། ད་འདི་འདྲས་ཀྱི་འཇིགས་པ་འདི་ལས་ཕར་ཐར་ཡག་ཅིག་དང་སྡིག་པ་དེ་མྱང་མ་དགོས་པ་ཅིག་ལ་ཡ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། དེ་སོང་ང་ཚོས་བྱང་ཆུབ་ཀྱི་སེམས་སྒོམ་ཤོག་ད་ང་ཚོས་ཟེར་སོང་ངོ་། སྡིག་པ་དག་ཡག་འདི་ང་ཚོས་ཚ་ཚ་བཤགས་ཡག་འདི་འདྲས་ཡོད་རེད། ཨ་ནི་ཞིག་སྐུ་བཤགས་ཡག་འདི་འདྲས་ཡོད་རེད། གཟུངས་སྔགས་འདྲེན་ཡག་འདི་འདྲས་ཡོད་རེད། འདྲ་མ་འདྲ་ཡོད་རེད། སྡིག་པ་དག་ཡག་ཐབས་ཤེས་ལ་འདྲ་མ་འདྲ་ང་ཚོ་ཕྱིར་དཔེར་ན་དགོན་པ་བཞེངས་ཡག་འདི་འདྲ་ཡོད་རེད། འདྲ་མ་འདྲ་ཡོད་རེད། སྡིག་པ་དག་ཐབས་ཤེས་ལ། རེད་དེ་སྡིག་པ་དག་ཡག་གི་ཐབས་ཤེས་ཀྱི་ནང་ནས་དག་ཚབས་ཆེ་ཤོས་གཅིག་དང་ཡག་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད་ཤེས། འོ་ད་དེ་ཆགས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་འོ་ད་དེ་རེད། སྡིག་པ་ཤིན་ཏུ་མི་བཟད་ཞེ་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་ཞེས། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དང་། བྱང་ཁོག་བློ་དང་ལྡན་པས་ནོར་བཟང་བཤད། ཞེས། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཏེ། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས་ཟེར་འདུག་པ། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ཞེས། མི་བག་ཡོད་དུ་ལྡན་དུ་གྱུར་ཅིག་དང་མི་ཀླད་པ་དཀྲུག་ཤེས་མཁན་བསམ་བློ་གཏོང་ཤེས་མཁན་ཞིག་ན་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། རང་ལ་ལྟོས་ན་ཡང་ཁེ་ཕན་ཆེ་ཤོས་དེ་འདི་ཆགས་བསྡད་ཀྱི་འདུག་ག་གཞན་ལ་ལྟོས་ན་ཡང་ཁེ་ཕན་ཆེ་ཤོས་དེ་འདི་ཆགས་བསྡད་ཀྱི་འདུག་ག་ད་ང་ཚོ་མིའི་སྤྱི་ཚོགས་ནང་ལ་ཕར་བསམ་བློ་བཏང་ཞིག་བསམ་བཏང་ཞིག་ནས་ལས་ཡག་ཤོས་ནང་གི་ཡག་ཤོས་གྲུབ་འབྲས་ཆེ་ཤོས་ནང་གི་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལས་ལྷག་གི་ང་ཚོ་རྩ་བ་ཉིད་ནས་བཤད་ཡོད་མ་རེད། གཞན་དགེ་བ་གཞན་པ་ཡིན་ན་ཁོ་མཚམས་མ་མཚམས་དང་རན་མ་རན་ཡོང་བསྡད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་སུ་ལ་ཡིན་ནའི་རན་བསྡད་ཀྱི་འདུག་ག་དཔེར་ན་ང་ཚོ་སྟོང་ཉིད་ཀྱི་ལྟ་བ་དང་དབུ་མའི་ལྟ་བ་སོགས་ལ་བཤད་ཀྱི་བསྡད་ན་ང་ཚོ་དུད་འགྲོ་ཚོ་ལ་ཕན་ཐོགས་རྒྱུ་ཕར་བཞག་ནས་ང་ཚོ་མིའི་དཀྱིལ་ལ་དགོས་ཡ་ཁག་པོ་ཁག་པོ་རེད་པ། ད་བྱང་ཆུབ་ཀྱི་སེམས་ཟེར་ལབ་ཡོང་དུས་ད་མི་ཡང་དགའ་པོ་བྱེད་ཀྱི་ཆུ་དུད་འགྲོ་ཡང་དགའ་པོ་བྱེད་ཀྱི་འདུག་ག་དུད་འགྲོའི་སྤྱི་ཚོགས་ཀྱིས་དགའ་པོ་བྱེད་ཀྱི་འདུག་ག་བླ་མ་དེ་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་དུས་ནི་ཨ་ནི་དེའི་འཁྲིས་ལ་ཡོད་དུས་ཉོ་གི་ཤ་བ་དགོ་པ་ལ་སོགས་པ་དེ་ཚོ་གང་ཞེད་སྣང་དང་བག་ཚ་བ་རྩ་བ་ཉིད་ནས་མེད་པ་དེའི་འཁྲིས་ལ་འཁོར་བྱས་སྡོད་ཡ་གཅིག་ཡོང་བསྡད་ཀྱི་འདུག་ག་དེ་ཚོ་གང་ག་བྱང་ཆུབ་ཀྱི་སེམས་བཀའ་དྲིན་འདི་ནས་ཡོང་བསྡད་ཡ་ཆགས་བསྡད་ཀྱི་ཡོད་རེད། ད་མི་བག་ཡོད་དུ་ལྡན་པ་བསམ་བློ་གཏོང་ཤེས་མཁན། དངོས་གནས་རིག་པ་སྒྲིམ་ཤེས་མཁན་ཞིག་ན་ངེས་པར་དུ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་གསུང་གི་ཡོད་ད། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། མི་བག་ཡོད་ཡོད་མགྱོགས། ལས་ཀ་སྙིང་པོ་ཡོད་མགྱོགས་ཅིག་བྱེད་མཁན་ཞིག་ན་ནི་ངེས་པར་དུ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། ད་སྙིང་པོ་མེད་པ་བྱས་བྱས་ད་གིན་གོང་ལ་ཞུས་པ་ནང་བཞིན་མི་ཚེ་གང་མགྱོགས་ཀྱི་སོ་བྱེད་སྡོད་མཁན་ཡིན་ན་ཨ་ནི་ད་ག་རེ་བྱས་ནས་སུས་འདོད་པ་བྱེད་ཟེར་ཡ་སོ་ཞིག་འོ་འདི་ཆགས་འགྲོ་གི་ཡོད་རེད། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་ཞེས། ད་ང་ཚོ་དུས་མཐའི་མེ་ཟེར་ཡ་ཞིག་རེད། དུས་མཐའི་མེ་ཟེར་དུས་ག་རེ་ཟེར་ན་བསྐལ་པ་འཇིག་པའི་ཁ་ཐུག་གི་མེ། བསྐལ་པ་འཇིག་པའི་ཁ་ཐུག་གི་མེ་ཟེར་ཡ་གཅིག་ཡོད་རེད། ད་བསྐལ་པ་འཇིག་པའི་ཁ་ཐུག་གི་མེ་ཟེར་ཡ་དེ་ག་རེ་ཟེར་ན། འདིར་གཅིག་འབར་ཡོང་པའི་ཁ་ཐུག་ལ་ཡ། ད་ལྟ་ང་ཚོ་མི་ཡུལ་སྒང་བསྐལ་པ་འཇིག་པའི་མེ་དེ་ཡོད་མ་རེད་བ། ད་བསྐལ་པ་འཇིག་པའི་མེ་དེ་སླེབས་སོང་ན་ད་ལྟ་འདིའི་ཁ་ཐུག་ལ་ཕལ་ཆེར་མུ་ཟིའི་མེ་ཙམ་ཅིག་ཆེ་ཆུང་ཅིག་སླེབས་ནས་ལས་ང་ཚོ་འཛམ་བུ་གླིང་འདི་ཚ་བ་སྡོད་ཐུབ་ཡ་ཡོད་མ་རེད། ཞེ་པོ་ཅིག་གི་ཤུགས་ཆེན་པོ་ཡོད་རེད། ཁོས་གཅིག་སྐྲག་ཚར་སོང་ན་གོ་བདེ་ལྷག་རོགས་ཅིག་ཡོད་མ་རེད། འོ་ད་དེ་འདྲས་ཀྱི་ཤུགས་ཆེན་པོ། དུས་ཚོད་ཐུང་ཐུང་གཅིག་དང་སྐྲག་ཡག་གི་གཅིག་ནུས་པ་འདི་ཞེ་པོ་ཅིག་གི་ཕ་གི་ཤུགས་ཆེན་པོ་ཆགས་བསྡད་ཀྱི་རེད། ད་ད་ག་ནང་བཞིན་ང་རང་ཚོའི་རྒྱུད་ཀྱི་སྡིག་པ་འདི་དུས་ཚོད་ཐུང་ཐུང་གཅིག་ལ་ཕར་སྦྱང་ཡག་གཅིག་དང་སྡིག་པ་འདི་སྦྱང་ཡག་གི་ཐོག་ལ་ནུས་པ་ཆེན་པོ་གཅིག་དུས་མཐའི་མེ་ནང་བཞིན་བྱས་ནས་སྐད་ཅིག་གཅིག་ལ་ཡང་གཅིག་སྲེག་གཏོང་བྱེད་ཡག་གཏོར་བརླག་གཏོང་ཡག་ནུས་པ་འདི་ཤུགས་ཆེ་ཤོས་འདི་སུ་ལ་འདུག་ཟེར་ན་བྱང་ཆུབ་ཀྱི་སེམས་ལ་འདུག་གསུངས་པ་རེད། ག་རེ་ཟེར་ད་ང་ཚོ་དུས་ཚོད་ཐུང་ཐུང་གཅིག་དང་སྟོབས་ཆེན་པོ་གཅིག་གི་ཐོག་ནས་སྡིག་པ་དག་ཡག་གི་རྩིས་ཤིག་མ་བརྒྱབ་ན་ང་ཚོ་ལོ་ག་ལ་གང་འཚམ་བཅར་ཚར་རེད། ཤི་ཁྲི་ཟུག་ཚར་རེད། དེ་སོང་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་བྱས་ཚེ་རབས་སྔ་མ་རྣམས་སུ་བསགས་ཤོག་ད་ཚེ་སྟོད་བསགས་ཤོག་གི་སྡིག་པ་དེ་གའི་གང་ག་ཕར་དག་ཡག་གི་ཐབས་ཤེས་ཅིག་ད་བྱང་ཆུབ་ཀྱི་སེམས་སྒོམ་བྱས་དེ་ཚུལ་ནི་དུས་ཚོད་ཐུང་ཐུང་ཅིག་དང་དག་ཡག་དེ་ཅིག་རླབས་ཆེན་པོ་ཅིག་དང་སྟོབས་ཆེན་པོ་ཅིག་གི་ཐོག་ནས་སྡིག་པ་དག་ཡག་བྱུང་གི་ཡོད་རེད། དེ་གསུང་གི་ཡོད་རེད་ད། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས་ཟེར་གྱི་འདུག་བ། བྱང་ཆུབ་ཀྱི་སེམས་དེ་དུས་མཐའི་མེ། བསྐལ་པ་ལ་སོགས་པ་དེ་ཚོ་གང་ག་ཕར་འཇིག་འགྲོ་བའི་ཁ་ཐུག་གི་མེ་དེ། ང་ཚོ་ས་རྡོ་རི་བྲག་ལ་སོགས་པ་གང་ག་སྐད་ཅིག་གཅིག་ལ་བསྲེགས་པ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དེ་ང་ཚོ་རྒྱུད་ལ་ཡོད་དུས་ཉོག་གི་སྡིག་པ་དེ་སྐད་ཅིག་གཅིག་ལ་ཕར་མེད་པ་བཟོ་ཐུབ་ཡག་ཅིག་སྤང་ཐུབ་ཡག་ཅིག་བཅོམ་ཐུབ་ཡག་ཅིག་དེ་ཡོང་གི་རེད་གསུངས་པ་རེད། ང་ཚོ་དགེ་བ་གཞན་དག་ཡིན་ན་དཔེར་ན་ཁ་འདོན་བྱས་པ་ཆ་བཞག་སྐུ་ཅིག་བཞེངས་པ་ཆ་བཞག་ཚ་ཚ་ཞིག་བསྐྱལ་བ་ཆ་བཞག་དེ་དགེ་བ་ལ་འགྲོ་དང་མ་འགྲོ་ཟེར་ཡག་དེ་དཀའ་ལས་ཁག་པོ་རེད། ཐེ་ཚོམ་རེད། མི་ལུང་པའི་ནང་གི་མིའི་སྐད་གྲགས་སོགས་དང་དེ་འདྲ་ལ་བལྟས་ཞུ་ན་དགེ་བ་ལ་འགྲོ་ཡག་དཀའ་ལས་ཁག་པོ་རེད། ཁོས་སྐུ་ཞེ་པོ་བཞེངས་སོང་ང་། སྐུ་སྦྱིན་བདག་ཐོན་སོང་ང་ཟེར་དེ་འདྲས་ཅིག་ལབ་རོགས་བྱས་ན་བསམ་བསམ་གི་བསམ་ཚུལ་བཤད་སྐུ་བཞེངས་ཀྱི་བལྟས་ན་ད་ཅི་ལྟར་རེད་ཅེས་རེད་བ། ད་དེ་བྱང་ཆུབ་ཀྱི་སེམས་ཟེར་ཅིག་གི་རྩིས་ཅིག་ཟིན་པ་ཅིག་མ་བྱུང་ན་ཁ་ཐུག་ཁུ་རུ་ཆོས་ལ་འགྲོ་ཡག་དཀའ་ལས་ཁག་པོ་འདུག་བ། ད་ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ཅིག་སྒོམ་བཞག་པ་ཡིན་ན་དགེ་བ་གཞན་དག་གིས་ཟིན་དགོས་ཡ་མི་འདུག་བ། ཁོ་རང་ཁ་ཐུག་ཆོས་ལ་འགྲོ་གི་འདུག་བ། རླབས་ཆེན་པོ་འདུག་བ། ཁ་ཐུག་ཆོས་ལ་འགྲོ་གི་འདུག་བ། དེ་སོང་ད་དེ་ཡིན་གཅིག་མིན་གཅིག་སྒོམ་དགོས་རེད་གསུངས་པ་རེད་ད། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་ལ་ངེས་པར་སྲེག་པར་བྱེད་ཅེས། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དང་། བྱང་ཁོག་བློ་དང་ལྡན་པས་ནོར་བཟང་ཞེས་གསུངས་པ་རེད། ད་བྱང་ཆུབ་སེམས་ཀྱི་ཕན་ཡོན་དཔེ་དཔག་ཏུ་མེད་པ། ཚད་མཐའ་དག་བཟུང་དུ་མེད་པ་ཅིག་འོ་ད་རྗེ་བཙུན་བྱང་ཁོག་གིས་གསུངས་བཞག་ཨ་ནི་བྱང་ཆུབ་སེམས་དཔའ་ནོར་བུ་བཟང་པོ་ལ་ཡ། ནོར་བཟང་ལ་ཡ། ཨ་ནི་མདོ་སྡེ་ཕལ་པོ་ཆེ་ནང་ལ་ཡ། རྗེ་བཙུན་བྱང་ཁོག་གིས་གསུངས་བཞག་གསུངས་པ། བྱང་ཆུབ་སེམས་ཀྱི་ཕན་ཡོན་འདྲ་འདྲ་ཡོད་འདྲ་འདྲ་ཡོད་ཅེས་ནས་འོ་ད་འདི་གསུངས་བཞག་ཟེར་འདི་གསུང་གི་ཡོད་རེད། ད་ང་ཚོ་ག་རེ་ཟེར་གྱི་ཡོད་རེད། ག་རེའི་ཆེད་དུ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་ལབ་དུས་ད། སྡུག་བསྔལ་མང་པོ་ཅིག་ཡོང་གི་བསྡད་ཀྱི་ཡོད་རེད་ང་རང་ཚོ་ལ་ཡ། སྡུག་བསྔལ་དེ་གའི་ཕར་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། སྡུག་བསྔལ་དེ་ག་པར་བརྟེན་ནས་ཡོང་གི་འདུག་ཟེར་ལབ་དུས་ད་སྡུག་བསྔལ་དེ་ང་རང་ཚོ་སྐྱེ་བ་སྔ་མ་ནང་བསགས་ཤོག་སྡིག་པ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག། ད་ཅིག་སེམས་ཅན་ལ་གནོད་པའི་ལས་བྱས་ཤོག་ཟེར་ད་དེ་འདྲའི་མང་པོ་ལ་བརྟེན་ནས་ང་ཚོ་སྡིག་པ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག། འོ་ད་དེ་རེད། ད་སྡུག་བསྔལ་དེ་ལ་ང་ཚོ་འདུག་སེ་ཕར་བརྩིས་དུས་ད་སྡུག་བསྔལ་དེ་ལ་མི་འདྲ་བ་རིགས་གསུམ་ཡོད་རེད་ད། སྡུག་བསྔལ་དེ་ལ་རིགས་གསུམ། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་གཅིག་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་དུས་གཅིག་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་གཅིག་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན་ང་རང་ཚོ་དུད་འགྲོ་ལ་སོགས་པ་གང་གས་ཧ་གོ་ཡག་གི་སྡུག་བསྔལ་དེ་རེད། དཔེར་ན་ང་ཚོ་གྲོད་ཁོག་ལྟོགས་སྡོད་དུས་སྐྱིད་པོ་ཡོད་མ་རེད། ཨ་ནི་ན་སྡོད་དུས་སྐྱིད་པོ་ཡོད་མ་རེད། ད་ན་ཚ་སུ་འདྲ་ད་དེ་འདྲ་གི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར། ད་དེའི་ཆེད་དུ་ང་ཚོ་དཔེ་ཆ་ལྟ་དགོས་ཡ་མ་རེད་ལ། དེའི་ཆེད་དུ་བླ་མའི་སྐུ་མདུན་ལ་གསུང་ཆོས་ཞུ་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་དེ་ཧ་མ་གོ་མཁན་མི་སུ་གང་ཡོད། ཐ་ན་གཞན་པ་ཕར་བཞག་ནས་བ་ཕྱུགས་ཚོས་ཧ་གོ་གི་རེད། ཁོ་བ་ཕྱུགས་དེ་གྲིབ་ནག་དེ་ཞེ་པོ་ཅིག་བསྡད་བཞག་ན་ཁོ་འཁྱག་གི་ཡོད་རེད། ཁོ་གང་ཚ་བ་ཅིག་ན་ཁོ་ཉི་མ་དེ་ཕར་འགྲོ་གི་རེད། ད་ཡང་ཁོ་ཉི་མ་དེ་ཞེ་དྲག་བསྡད་སོང་ན་གང་ཚ་ཅིག་ན་ཁོ་ཚིག་གི་ཡོད་རེད། ཡང་ཁོ་གྲིབ་ནག་དེ་ཚུར་ཚུར་ཡོང་གི་འདུག་ག། བ་ཕྱུགས་དེ་ཁ་ཞེ་པོ་ཅིག་སྐོམ་བསྡད་པའི་ཁུ་ཐུག་ལ་ཁོ་ཕར་ཆུ་འཐུང་ག་འགྲོ་གི་འདུག་ག། དེ་སང་བཀྲེས་ལྟོགས་ཀྱི་སྡུག་བསྔལ་དང་ཚ་གྲང་གི་སྡུག་བསྔལ་སོགས་དེ་ཚོ་ཁོས་ཛ་ཚོད་ཀྱི་འདུག་ག། ཧ་གོ་གི་འདུག་ག། དེ་ཕར་ཕྱིན་པ་ཡིན་ན་དེ་ཡལ་གི་རེད་བསམ་བསམ། དེ་ཕ་གི་འཐུང་ག་ཕྱིན་པ་ཡིན་ན་ཁ་དེ་ངོ་གི་རེད་བསམ་བསམ། དེ་ཁོས་ཧ་གོ་གི་འདུག་ག། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེའི་ཆེད་དུ་ང་ཚོ་དཔེ་ཆ་ལྟ་གི་ཡོད་མ་རེད། ད་དེ་ང་ཚོ་མང་ཐག་ཆོད་ཁུར་ཡོང་གི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་གཞི་གང་ང་རང་ཚོའི་གཟུགས་ཕུང་དང་མི་ཚེ་སྐྱེལ་སྟངས་དེ་སྡུག་བསྔལ་ཡིན་པའི་སྟེང་དུ་ད་དུང་ཡང་སྡུག་བསྔལ་སྣོན་པ་གཅིག་རག་བྱས་བསྡད་ཤག་ཅིག་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་ཡིན་ཕྱིན། འོ་ད་དེ་ཟེར་དུས་ཡ་རེད། ད་ང་ཚོས་ག་རེ་ཧ་གོ་དགོས་མ་ཟེར་ན་ང་ཚོས་འགྱུར་བའི་སྡུག་བསྔལ་འདི་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ང་ཚོས་ཧ་གོ་གི་ཡོད་མ་རེད་ད། འདི་ད་རེས་ཁྱེད་རྣམ་པ་ཡག་པོ་ཞིག་ངོས་འཛིན་ཐུབ་པ་ཞིག་ཤོག་ངས་འདི་ནས་མར་ཁ་གསལ་པོ་ཞུས་ཆོག་འགྱུར་བའི་སྡུག་བསྔལ་འདི་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཅིག་གཉིས་ཡོད་དེ། འདི་ང་ཚོས་རྩ་བ་ཉིད་ནས་ཤེས་རྟོགས་བྱེད་ཀྱི་ཡོད་མ་རེད། ད་འགྱུར་བའི་སྡུག་བསྔལ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་དུས་ཐོག་མར་ཁོ་ལ་འབྲེལ་གཏུག་བྱས། ཐོག་མར་ཕ་གིའི་ཅིག་དངོས་པོ་དེ་ལ་ཕར་ངོས་འཛིན་བྱས། དང་པོ་དང་པོ་ཕ་གིའི་འབྲེལ་བ་བྱས་ཡོང་པའི་ཁ་ཐུག་ལ་ཡང་བདེ་བ་ཡིན་པའི་བཟོ་འདྲ་ཅིག་བྱས། ད་ཁོ་ཉི་མ་གཅིག་འགྲིག་ཉི་མ་གཉིས་འགྲིག་ཉི་མ་གསུམ་འགྲིག་ཏུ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 ་སྡུག་བསྔལ་ཡིན་པ་མངོན་གསལ་དོད་འགྲོ་ཡི་སྦྱོར་བ། དེའི་རིགས་དེ་འགྱུར་བའི་སྡུག་བསྔལ་ཟེར། ག་རེ་ཟེར་ན་དང་པོ་འདུག་སེ་ཕ་གིའི་ཅིག་ཁོ་ཐུག་འཕྲད་བྱས་ཡོང་པའི་ཁ་ཐུག་ལ་ཡང་སྡུག་བསྔལ་ཡིན་པ་ཧ་རྩ་བ་ཉིད་ནས་མ་གོ་བ་བྱས། འགྱུར་བ་འགྲོ་བའི་བརྒྱུད་རིམ་གྱི་ནང་ལ་ཡང་སྡུག་བསྔལ་ཡིན་པ་མངོན་གསལ་དོད་དོད་དོད་འགྲོ་བ་དེ་ལ་ཡང་འགྱུར་བའི་སྡུག་བསྔལ། ད་ང་ཚོ་ནམ་རྒྱུན་མི་ཚེ་སྐྱེལ་བའི་ནང་ལ་ཡང་བེད་སྤྱོད་གཏོང་ཡག་གི་ཅ་ལག་ཡིན་ནའི་འདྲ་འདུག་ཨ་ནི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་པ་དེ་འདྲ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་སོ་སོའི་བཟའ་ཟླ་ལ་སོགས་པ་དེ་འདྲ་དང་གྲོང་པ་ཡས་མས་དང་ཕ་མ་སྤུན་ཀྱག་ལ་སོགས་པ་དེ་འདྲ་དང་འཛམ་བུ་གླིང་ལ་སོགས་པ་དང་དེ་འདྲ་མང་ཤས་ཅིག་ག་གི་ནང་དེ་ཐེ་བསྡད་ཀྱི་ཡོད་རེད་ཟེར་ལབ་དུས་དུ་འགྱུར་བའི་སྡུག་བསྔལ་ཡིན་ཟེར་དེ་ནང་དེ་ཐེ་བསྡད་ཀྱི་ཡོད་རེད་ད། ཐོག་མར་ཕ་གིར་ཕར་ཅིག་ཐུག་ཡོང་པའི་ཁ་ཐུག་དེ་སླེབས་དུས་སེམས་ལ་སྐྱིད་པོ་རེད་ཤག་དཔེར་ན་ང་ཚོ་སྤུན་ཀྱག་འདྲ་དང་ཅིག་ངོ་ཤེས་པ་འདྲ་དང་ཁྱེད་ཚོ་དེ་འདྲ་ཡོང་གི་རེད། གྲོགས་པོ་ཡས་མས་དེ་འདྲ་ཐོག་མར་ཐུག་ཡོང་པའི་ཁ་ཐུག་དེ་སྐྱིད་པོ་ཞིག་འདུག་ག་འོ་ས་རྒྱུན་རིང་པོ་ཐུག་མ་བྱུང་ང་ས་བྱས་པས་སྐྱིད་པོ་རེད་ཤག་བྱས། ནས་སང་ཉིན་ཁོ་ཡོང་གནངས་ཁོ་ཡོང་ན་གང་ཚ་ཅིག་ནས་ཞེན་པ་རྒྱག་སང་སང་རེ་ཅིག་ཡོང་བསྡད་ཀྱི་འདུག་དེ་ག་རེ་ཟེར་ན་ཁོ་འདྲིས་ཤིང་འདྲིས་ཤིང་ཚུར་སྣང་སྐྱེ་ཡག་དང་སྡུག་བསྔལ་ཡིན་པ་དེ་མངོན་གསལ་དོད་དོད་འགྲོ་ཡ་ཅིག་ལ་ཡ་འགྱུར་བའི་སྡུག་བསྔལ་ཟེར། ད་དེ་ང་ཚོ་མགོ་ཚོས་རོགས་ཞིག་ཡོད་མ་རེད། བ་ད་དེ་མགོ་ཚོས་རོགས་ཞིག་ཡོད་མ་ལ་དེ་སྤང་ངས་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ད་ལྟ་གང་ག་འཁྲུལ་ས་གང་ག་འོ་དེ་ནས་འཁྲུལ་དོར་ད་ཁ་སང་ང་ཚོ་ཞུས་ཡིན་པ་ཉི་མ་དང་པོ་ཉིན་ག་དེ་ང་ཚོ་ནོར་འཁྲུལ་ཅིག་ཤོར་བསྡད་ཡོད་རེད། ད་ག་ནས་ནོར་ལྡོག་ཅིག་རྩད་གཅོད་བཏང་མིན་འོ་ནོར་ས་གང་ག་འོ་དེ་ནས་ནོར་དོར། ང་ཚོས་འགྱུར་བའི་སྡུག་བསྔལ་ལ་འགྱུར་བའི་སྡུག་བསྔལ་ཡིན་པ་རྩ་བ་ཉིད་ནས་ལྟ་ཐུབ་ཀྱི་ཡོད་མ་རེད། འགྱུར་བའི་སྡུག་བསྔལ་ལ་ག་རེ་ཡིན་པ་ངོས་འཛིན་བྱས་འདུག་ཟེར་ན་བདེ་བ་ཡིན་པ་ངོས་འཛིན་བྱས་དེ་རེད། དེ་ཞེ་པོ་ཅིག་རེད་ཡ་བསམ་བསམ་དེ་འདྲའི་བདེ་བ་བྱས་དེ་ཡོད་རེད། དཔེར་ན་ང་ཚོས་བཟའ་ཚང་ལྟ་བུ་ཅིག་ལ་ཆ་མཚོན་ན་བརྩིས་ད། ཐོག་མར་ཕ་ནས་ཚུར་ངོ་དང་པོ་ཤེས་ཡོང་པའི་ཁ་ཐུག་དང་ཐོག་མར་ཐུག་ཡོང་པའི་ཁ་ཐུག་ལ་ཡ་སེམས་ནང་ལ་ཡ་བདེ་སྣང་དང་སྐྱིད་སྣང་དེ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་པ། ཧ་ལམ་ད་འདི་ལྟ་ད་དཔེ་ཆ་འཛམ་བུ་གླིང་ལ་འདི་མ་གཏོགས་ཡོད་ས་མ་རེད་བསམ་བསམ། དེ་འདྲའི་གི་བསམ་ཚུལ་དེ་འདྲ་འཁོར་སྲིད་པ་རེད་པ། ད་ང་རང་བསོད་བདེ་ཡོད་པ་དང་བསོད་ནམས་ཡོད་པ་དང་དེ་འདྲའི་ཁ་ཐུག་གི་དགའ་སྡུག་ཡག་པོ་ཞེ་པོ་བརྒྱབ་བསམ་བསམ། ད་ཉི་མ་གཅིག་འགྲིག་ཉི་མ་གཉིས་འགྲིག་ཁོའི་ཁ་མང་རེ་འགྲོ་མཁན་གྱི་བཟོ་རེད། སྤྱོད་པ་ངན་རེ་འགྲོ་མཁན་གྱི་བཟོ་རེད། དུས་ད་ཨ་ནི་ཁོའི་ཕ་གིའི་གཅིག་སྐྱོན་ཆ་དེ་གའི་མངོན་གསལ་དོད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 ་ཨ་ནི་གང་འཚམ་གང་འཚམ་ནས་ཨ་ནི་ཉོབ་ཏོ་ཡག་སོང་རེད། ད་དང་པོ་ཁྱེད་རང་འདི་མཉམ་དུ་མ་སྡོད། འདི་མཉམ་དུ་བསྡད་ན་ང་ཚོ་སྤུན་ཀྱག་དེ་གའི་འབྲེལ་བ་བྱེད་ཀྱི་མི་འདུག་ཟེར། ད་ང་འདི་མཉམ་དུ་མ་བཞག་ན་ང་ཤི་གི་ཡིན་ཟེར་མཁན་མི་ཅིག་རེད། གཞུག་གུ་དེ་ང་འདི་གཉིས་ཀ་ཁ་ཁ་བྱེད་མ་ཐུབ་ན་ང་ཤི་གི་ཡིན་ཟེར་མཁན་ཆགས་བསྡད་ཀྱི་འདུག་ག་ཁོ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཀྱི་འདུག་ད་དེ་འདྲ་ཡིན་ན་དང་པོ་ནས་བསམ་བློ་ཡག་པོ་བཏང་རོགས། ད་དེ་ཁྱེད་རང་རྣམས་དགོངས་པ་བཞེས་ཤག་དེ་མི་ཚེ་ནང་གལ་ཆེན་པོ་ཞེ་པོ་ཅིག་རེད། འགྱུར་བའི་སྡུག་བསྔལ་ཟེར་ན་ང་ཚོ་མགོ་ཚོས་པ་ཞིག་དགོས་ད། ད་ང་ཚོ་ད་ལྟ་འདི་མགོ་རྒྱུན་ནས་ཚོས་རོགས་བྱེད་ཀྱི་ཡོད་མ་རེད། དེ་མགོ་མ་ཚོས་པའི་གནས་ཚུལ་སྐོར་ལ་དང་པོ་གཅིག་འཆམ་པོ་རེ་ཅིག་བྱས། དགའ་པོ་རེ་ཅིག་བྱས། དེ་འདྲ་བྱས་ཡོད་ན་ཁོ་ཚོ་ལ་དུ་མ་དགའ་པོ་བྱས་མིག་ནང་ལ་མཛུབ་གུ་བཙུགས་ན་ཨ་ཙི་མེད་པའི་ལྟ་བུ་རེ་ཞིག་གི་ཐོག་ནས་བསྡད། ད་གཞུག་གུ་དེ་གཅིག་གཞས་ཤིག་བརྒྱབ་སྟེ་ད་དེ་ནས་ཡིན་ན་རྒྱུན་ནས་ད་སྡུག་ཉིན་ནས་སེམས་ཤོག་མ་འགྲོ་བསམ་བསམ་སོང་རེད། དེ་འདྲ་བྱས་རྒྱག་རྒྱུ་འདུག་ད་ཁོ་བློའི་འགྱུར་བ་ཁག་གཉིས་ཆགས་སོང་ང་། དང་པོ་ཡག་པོ་ཞེ་པོ་ཅིག་འདུག་གཞུག་གུ་དཔེ་ཞེ་རྦད་དེ་རྒྱབ་བྱས་སྡོད་ཡ་ཅིག་འགྱུར་བ་འགྲོ་ཡ་དེ། དེ་འདྲས་ག་འདྲས་བྱས་སོང་ད་དང་པོ་ཁོ་རའི་ངོ་བོ་དེ་དངོས་པོ་ཁོ་རའི་ངོ་བོ་དེ་དང་པོ་ནས་དེ་འདྲས་རེད། འགྱུར་བ་འགྲོ་ཡ་ཡིན་གྱི་རེད། ཡིན་ན་ཡང་ཁྱེད་རང་གི་དང་པོ་དེ་ཡག་ས་ངོ་རྐྱང་རྐྱང་ནས་བལྟས་བྱས་དེ་སྡུག་ས་ངོ་ནས་རྩ་བ་ཉིད་ནས་མ་བལྟས་པ་རེད་བ། ཕར་ཕྱོགས་ཀྱི་སྐྱོན་ཆ་ངོ་ནས་རྩ་བ་ཉིད་ནས་མ་བལྟས་པ་རེད་བ། འོ་ད་དེ་འདྲས་ཡོང་བསྡད་ཀྱི་རེད། ད་ང་ཚོས་ཅིག་གཏོང་གོ་ས་ཟེར་འདྲ་ད། ཟ་རྒྱུ་འཐུང་རྒྱུ་ཟེར་འདྲ་ད། ཕ་མ་སྤུན་ཀྱག་ཟེར་འདྲ་ད། དེ་ཚོ་གང་ག་ད་ག་ནང་བཞིན་རེད། འགྱུར་བ་འགྲོ་བའི་བརྒྱུད་རིམ་གྱི་ནང་ལ་ཡང་སྡུག་བསྔལ་ཡིན་པ་མངོན་གསལ་དོད་དོད་འགྲོ་བ་ཅིག་ཆགས་འགྲོ་གི་རེད་པ། དང་པོ་ང་ཚོ་ཅིག་ཁྱིམ་ཚང་དང་པོ་བྱུང་དེ་འདྲས་བྱེད་བསྡད་པའི་ཁ་ཐུག་ལ་ཡ་ད་ཡིན་ན་ད་གི་ཡག་སོ་དེ་མི་ཚེའི་དོན་དག་འགྲུབ་སོང་བསམ་བསམ་རེ་ཅིག་དཔེ་མི་རིགས་རེད་བསྟན་པ་རེད་དེ་འདྲས་ལ་ཅིག་གོ་རེ་ཅིག་ཞེ་པོ་ཅིག་བྱས་ཤོད་བསམ་བསམ་དགའ་ཚོར་སྒོམ་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། གང་ཚོགས་ཅིག་ནས་སྤུ་གུ་རེད་ཁྱིམ་ཚང་ནས་དེ་འདྲས་ཀྱི་གནས་ཚུལ་གྱི་དེ་བྱས་ད་ཡིན་ན་ཆོ་འཁོར་མི་འདུག་སྙིང་པོ་མི་འདུག་ཕྱིན་ཡང་འུ་ཐུག་བྱས་སྡོད་ཡ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་ཚོའི་གྲས་ཀྱི་གང་ག་ག་རེ་ཆགས་བསྡད་ཡོད་ཟེར་ན་འགྱུར་བའི་སྡུག་བསྔལ་ཟེར་འདི་ལྟ། ད་དེ་ང་ཚོས་མཁྱེན་པ་གནང་ཤོག་ཆ་ཚང་འགྱུར་བ་གཏོང་གི་རེད། ད་ལྟ་ཧོབ་ང་ཚོས་བལྟས་དུས་དེ་ཡིན་མདོག་ཁ་པོ་ཆགས་ནས་འགྱུར་བ་འགྲོ་བའི་རྒྱུན་རིང་གི་ནང་ལ་ཞེན་པ་ལོག་རྒྱུ་མེད་གཏན་འཁེལ་རེད། ཡུན་རིང་འདྲིས་ན་ཚེ་འདིའི་བྱ་བཞག་ལ། མི་རྒྱུ་བྱ་བ་གཅིག་ཀྱང་ཡོད་མིན་ཏེ་ཟེར་གྱི་འདུག་བ། ཕར་འདྲིས་ཞིབ་ཅིག་བྱེད་མཁན་ཡིན་ན་ད་ཞེན་པ་མ་ལོག་ས་དང་སྐྱོ་བ་མ་སྐྱེ་སའི་གནས་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་གང་ག་དེ་འདྲ་རེད། ང་ཚོ་ལྟོ་ཆས་ཅིག་ལ་ཆ་མཚོན་ནས་ད་ག་རེད་བ། ཁོ་ཐེངས་མ་དང་པོ་དེ་ཟ་བསྡད་པའི་ཁ་ཐུག་ལ་ཡ་ཞིམ་པོ་བྱས་ཞེ་པོ་ཅིག་འདུག་ག་ད་ལྟ་ག་བཞིན་ཁོ་ཟ་མཁན་ནི་ཡང་ཆོག་ཟེར་གྱི་ཡོད་མ་རེད། ཁོ་ཞེན་པ་ལོག་རྒྱུ་འདུག་ག་ད་མེད་ཟེར་ཅིག་ཆགས་རྒྱུ་འདུག་ག་ད་ང་ཚོ་འགྱུར་བའི་སྡུག་བསྔལ་ཟེར་དེ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་འགྱུར་བའི་དེ་ང་ཚོ་རྩ་ཆེན་པོ་གནང་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ང་ཚོ་ད་ལྟ་འདིར་བསྡད་ཤོག་ཡ་འདུག་ག་བསྡད་ཤོག་ཡ་དེ་ངོ་བོ་སྡུག་བསྔལ་རེད། བསྡད་ཤོག་ཡ་དེ་བདེ་བ་མ་རེད། བསྡད་ཤོག་ཡ་དེ་བདེ་བ་ཡིན་ན་ག་ཚད་རྒྱུན་རིང་ལ་བསྡད་པ་དེ་ཚད་ཀྱིས་སྐྱིད་པོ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 ་འགྲོ་དགོས་ཚོད་རེད་དེ། རྒྱུན་རིང་པོ་སྡོད་དུས་ཨ་ནི་སྐྱིད་པོ་ཞིག་ད་མི་འདུག་ད་ཆུ་ཚོད་ལས་ད་ཆུ་ད་གྲོད་ན་ཏག་ཏག་རེད་ཟེར་ཟེར། ད་རྐང་པའི་ན་ཆུ་གྲོད་ཁོག་ལྟོགས་ཆུ། ད་ཡིན་རྫོགས་རྫོགས་ཡ་བྱས་མི་འདུག་བསམ་ས། ད་འདུག་བྱས་མཚམས་མཚམས་ཡར་ལངས་ག་ཞིག་ཡོད་རེད། པད་མ་རི་ཏི་ཟེར་ནས་ཡར་ལངས་ཤིག་ད་ཡང་ཡར་ལངས་སྡོད་ཡ་དེ་གནས་སྐབས་རིང་ལ་ཏིག་ཙིག་སྐྱིད་པོ་ཡོད་པའི་བཟོ་ཞིག་རེད། ག་རེ་ཟེར་ན་དོན་གྱིས་མར་བསྡད་ཤེས་པའི་ཁ་ཐུག་གི་སྡུག་བསྔལ་དེ་མར་འཇགས་ལ། ད་ཁོ་ཡར་ལངས་ཙང་སྐྱིད་པོ་ཤོར་ཏེ། དེ་ཡར་ལངས་བསྡད་པ་དེ་དཔེ་སྐྱིད་ཤོས་ཡིན་ན། དཔེ་ལངས་ལངས་པ་སྡོད་ད་སྐྱིད་པོ་སྐྱིད་པོ་སྐྱིད་པོ་འགྲོ་དགོས་ཚུལ་དེ་ཡང་ང་ཚོ་ནས་མར་སྡོད་ཀྱི་འདུག་བ། དེ་ལ་ང་ཚོ་ད་ཟས་ནས་འདྲ་བསྡད་ནས་འདྲ་ཕྱིན་ནས་འདྲ་ག་རེ་བྱས་ནས་ཆ་ཚང་ངོ་བོ་སྡུག་བསྔལ་སུ་ཆགས་བསྡད་ཀྱི་རེད། བདེ་བ་ས་རྩ་བ་ཉིད་ནས་མ་གང་ཚང་ཅིག་ནས་ཁོ་ཉོབ་རྒྱུ་ཡོད། བྱས་ཙང་སྔོན་མ་རྒྱལ་པོ་ཅིག་ཡོད་རེད། ད་ཅང་ནས་མི་ཁ་ཅིག་གསན་འདོད་རེད་བ། རྒྱལ་ཆེན་ཉི་མ་གྲགས་པ་ཟེར་ད་རེད་ད། ད་ཡིན་ནའི་ང་ཚོ་འདི་དཔེ་ཆའི་ནང་གི་སྐད་ཆ་ཁོ་ལྡབ་སྐྱོར་བྱས་བྱས་ནས་ནས་ཁོ་སྐྱོན་མེད་པའི་བཟོ་ཞིག་ཆགས་འགྲོ་གི་འདུག་བ། སྔོན་མ་རྒྱལ་པོ་ཞིག་ཡོད་རེད། ཁོ་རྒྱལ་པོ་དེ་ཁོ་ངན་པ་ཞེ་པོ་ཡོད་ས་རེད་འདུག་བ། ད་རྐུན་མའང་སུ་ལ་ད་གྱོད་རྒྱབ་འདྲེ་རྒྱབ་སྙིང་སུ་ད་ད་ཁོ་ཡ་འཇུས་བྱས་ཨ་ནི་རྒྱལ་པོ་དེ་ཕར་ཁོ་ཚོ་རྐུན་མ་རྐུ་མཁན་དེ་དེ་གས་ཕར་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་ངས་ཅིག་གཏོར་ཡག་སུ་འདྲ་ད་དེ་འདྲ་ག་གེ་བྱེད་ཀྱི་མེད། རྒྱག་ཡག་སུ་འདྲ་ག་གེ་བྱེད་ཀྱི་མེད། ད་ཁྱེད་རང་ཚོ་ངས་གདམ་ཡག་རེ་སྤྲད་དགོས། ད་མར་སྡོད་ཡག་བྱས། ཡར་ལངས་ཡག་བྱས། ཕར་ཚུར་འགྲོ་ཡག་བྱས། ཉལ་སྡོད་ཡག་བྱས། དེ་གས་འདོམས་ཤོག་བཞི་ཡོད་རེད། ཡར་ལངས་ཡག་བདམས་ཚར་སོང་ན་མར་སྡོད་ཆོག་གི་ཡོད་མ་རེད་ད། མར་བསྡད་ཡག་དེ་བདམས་ཚར་སོང་ན་ཡར་ལངས་ཆོག་གི་ཡོད་མ་རེད་ད། ཨ་ནི་ཁ་ཤས་ཀྱིས་ང་ཉལ་ཡག་དེ་གདམ་གྱི་ཡིན་ས་ཞིག་ཡོད་རེད། སུ་བསམ་བློ་ཞེ་པོ་བཏང་བྱས། ད་དངོས་གནས་བྱས་ན་རྐུན་མ་རེད་བ། ད་རྐུན་མ་དེ་སྡུག་པོ་འདྲ་རེད། ང་ཉལ་ཡག་དེ་དང་ཁ་ཤས་ང་ཕར་ཚུར་འགྲོ་ཡག་དེ་འདྲ་བདམས་བསྡད་ཀྱི་ཡིན། ཁ་ཤས་ང་མར་སྐུ་རིམ་སྒྲིག་བྱས་སྡོད་ཡག་འདྲ་བདམས་བསྡད་ཀྱི་ཡིན། རྒྱལ་པོ་དེ་འོ་ད་ད་ག་རེད། ཁྱེད་རང་ཚོས་བདམས་ཀྱོག་རེད། ང་ཚོས་བཟོས་ཀྱོག་མ་རེད་ད། སོ་སོས་བདམས་ཀྱོག་རེད་ད། ད་ཡར་ལངས་ཀྱོག་དེ་མར་རྒྱུན་སྡོད་ཆོག་གི་ཡོད་མ་རེད། མར་བསྡད་པ་ད་ག་སྐྱག་པ་ཞུ་གི་ཡོད་རེད། ང་ད་ཡིན་སྐྱག་པ་ཞུ་གི་མེད་ཟེར་གི་འདུག་ཁྱེད་རས་བདམས་ཀྱོག་རེད་བ། ཁྱེད་རས་ང་ཡར་ལངས་གི་ཡིན་ཟེར་གི་འདུག་བ། དཀའ་ལས་ཅིག་ཡོད་རེད་ག་ཅིག་ད་ཕར་ཚུར་འགྲོ་མཁན་དེ་ཉིན་གང་མཚན་གང་སྐོར་ཕར་ཚུར་འགྲོ་བྱེད་སྡོད་དགོས་ཀྱི་རེད། ད་དཀའ་ལས་ཀྱི་རྒྱུ་ནི་ད་ཞེ་པོ་ཅིག་དཀའ་ལས་ཡོད། མར་རྒྱུན་སྡོད་བཅུག་གི་ཡོད་མ་རེད། མར་ཉལ་སྡོད་མཁན་དེ་ཉལ་ཉལ་བ་བསྡད་པས་མ་གཏོགས་ལངས་རྒྱུན་ཆོག་གི་ཡོད་མ་རེད། ཁོ་རྒྱལ་པོ་དེ་ལམ་སང་དཔེ་མེད་མི་བཏང་བྱས་དཔེ་ལྟོགས་ཀྱི་དེ་ནི། ད་ཁོ་ང་ཚོ་མ་གཏོགས་རོགས་བྱེད་དེ་རྒྱལ་པོས་དཔེ་ལྟོགས་ཀྱི་མེད་ཟེར་གྱི་འདུག་ཟེར་ལབ་དུས་ད་སོ་སོས་བདམས་ཀྱོག་རེད། ངས་དེ་ཁྱེད་རང་ཉལ་སྡོད་ཟེར་ལབ་རྒྱུ་མ་བྱུང་། ཁྱེད་རའི་འདོད་པ་ཡོད་པ་དེ་ང་ཚོས་བྱེད་ཀྱི་ཡོད། ང་ཚོ་ཁྱེད་རང་གཏོར་གྱི་མེད། ང་ཚོ་ཁྱེད་རའི་སེམས་ནང་ལ་ཡོད་པ་དེ་བྱེད་ཀྱི་ཡོད་ཟེར། ཡར་མ་ལངས་མར་ཉོལ་ཟེར་ལས་ཟེར་གྱི་ཡོད། ད་དཀའ་ལས་བྱེད་དེ་དཔེ་གཞུག་གུ་དཔེ་ཐེ་བོ་སྐྱེན་བྱས་ད་དཔེ་ཤོག་ཁྱེད་ཀྱིས། དེ་ན་འདི་ག་རེ་རྟགས་བསྟན་གྱི་ཡོད་ཟེར་ན། ང་རང་ཚོ་ད་ལྟ་མར་ཉལ་བ་ཡིན་ནའི་འདྲ། ཡར་ལངས་པ་ཡིན་ནའི་འདྲ། གོམ་པ་བརྒྱབ་པ་ཡིན་ནའི་འདྲ། ག་བྱས་ན་ལས་ངོ་བོ་སྡུག་བསྔལ་ཡིན་པ་དེ་ད། ངོ་བོ་དེ་ཚིམ་རྒྱུ་མེད་པ་དེ་ད་འདི་རྟགས་དེ་བསྟན་ཡོང་གི་རེད། ད་དེ་ང་ཚོ་འདི་རྩ་ཚོད་པ་གནང་ཤོག་ཨ། འགྱུར་བའི་སྡུག་བསྔལ་ཡིན་ཟེར་ཏེ། འགྱུར་བ་འགྲོ་བའི་རྒྱུན་རིང་གི་ནང་ལ་ཡང་སྡུག་བསྔལ་ཡིན་པ་མངོན་གསལ་དོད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 ་འགྲོ་མཁན་ཅིག་ལ་ཡང་འགྱུར་བའི་སྡུག་བསྔལ་ཟེར་དེ་ཡོད་རེད། ཁོ་དང་པོ་དེ་མཐོང་ཡིན་པའི་ཁ་ཐུག་ལ་ཡང་ཡིན་མདོག་ཁ་པོ་ཞིག་དང་ཅིག་སྐྱིད་མདོག་ཁ་པོ་ཞིག་ཡིན་མདོག་ཁ་པོ་ཞིག་མཐོང་། གང་ཚོ་ཅིག་ནས་དེ་ལས་དཔེ་ཉོབ་བྱས་དེ་ལས་ཡག་ཟེར་བྱས་ཅིག་བསམ་བློ་གཏོང་གི་འདུག་ཡག་སོང་དེ་འདྲའི་ཅིག་ང་ཚོ་རེ་བ་རྒྱབ་ཡག་སོང་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དེ་ལ་འགྱུར་བའི་སྡུག་བསྔལ་ཟེར། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཅིག་ཡོད་རེད། ང་ཚོ་མི་ཡུལ་འདིའི་སྒང་ལ་ཡང་སྡུག་བསྔལ་རིགས་གཅིག་ལུང་པ་ཕར་ཚུར་བརྗེས་པ་དང་གནས་བབ་ཕར་ཚུར་འགྱུར་བ་བཏང་པ་དང་དེ་འདྲས་ཀྱི་ཐོག་ནས་ཁོ་མེད་པ་བཟོ་ཡ་ཡོད་རེད། དཔེར་ན་ག་རེ་ཟེར་ན་ང་ཚོ་ཞེ་པོ་ཅིག་འཁྱག་གི་འདུག་ན་ཨ་ནི་ལུང་པ་ཕར་དྲོ་ས་དེ་འདྲ་ལ་ཕར་ཕྱིན་པ་ཡིན་ན་ཡང་ཁོ་འཁྱག་ཡག་གི་སྡུག་བསྔལ་དེ་ཡོད་མ་རེད། ཡང་འཁྱག་ཡོང་པ་ཡིན་ན་ཁོ་གོས་ལོག་བཙགས་པ་ཡིན་ན་ཁོ་འཁྱག་པའི་སྡུག་བསྔལ་དེ་ཏོག་ཙམ་མེད་པ་བཟོ་ཐུབ་ཀྱི་ཡོད། དེ་ཁོ་སྐྱོན་ཞེ་པོ་ཡོད་མ་རེད། མེད་པ་བཟོ་ཐུབ། ད་ཁྱབ་པ་འདུ་བྱེད་ཟེར་འདུག་ག་ཁྱབ་པ་འདུ་བྱེད་ཟེར་ལབ་ཡོང་དུས་ད་དེའི་སྡུག་བསྔལ་དེ་ང་ཚོ་སྐྱེ་བ་ག་འདྲ་ཅིག་བླངས་བསྡད་ན་ཡང་འདྲ། གནས་བབ་ག་འདྲ་ཅིག་ཁྱེར་བསྡད་ན་ཡང་འདྲ། ལུང་པ་ག་འདྲ་ཅིག་སླེབས་བསྡད་ན་ཡང་སྡུག་བསྔལ་དེ་དཔེ་ཁྱབ་ཁྱབ་པ་རེད་ཤག་ད་དེ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ཇི་སྲིད་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དང་མྱ་ངན་ལས་འདས་པའི་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ཟེར་རེད། ད་འདི་ཁྱབ་པ་ཟེར་དུས་འོ་དེ་རེད། ང་ཚོ་དཔེར་ན་སྐྱེ་བ་ཕར་འཕོས་པ་ཡིན་ནའི་ལས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མཉམ་དུ་ཡོང་གི་རེད་ད། ང་ཚོ་ལུང་པ་གཞན་དག་ཅིག་ལ་ཕར་ཕྱིན་པ་ཡིན་ནའི་ལས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མཉམ་དུ་ཡོང་བསྡད་ཀྱི་ཡོད་རེད། ཁོ་ཁྱབ་ཚར་འདུག་བ། ད་ཁྱེད་རང་ག་འདྲས་ཅིག་སླེབས་ཡིན་ནའི་ལས་ཁོ་མར་ཁྱབ་བྱས་དེ་ཁོ་མཉམ་དུ་ཡོང་གི་རེད་གསུངས་པ། ལུས་དང་གྲིབ་མ་ནང་བཞིན་བྱས་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་འདུ་བྱེད་ཟེར་འདུག་བ། འདུ་བྱེད་ཟེར་དུས་ག་ཚོད་དེ་སྡུག་བསྔལ་དང་པོ་གཉིས་ཀྱི་རྩ་བ་བྱས་བསྡད་ཀྱི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་རྩ་བ་བྱས་ཏེ་དེ་འདུ་བྱེད་ཀྱི་ཁོ་གཉིས་ཚུར་སྐྱེ་ཡག་གི་རྒྱུ་རྐྱེན་དེ་ཁོས་བྱས་བསྡད་ཀྱི་ཡོད་རེད། དེ་སོང་འདུ་བྱེད། ད་ཨ་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་སུ་ལ་ཟེར་དགོས་རེད་ཟེར་དུས་ང་ཚོའི་རྒྱུད་ལ་ཡོད་དུས་ཉོག་གི་རང་གཅེས་འཛིན་ཟེར་ཡག་ཅིག་རེད་པ། ང་ཡོང་གི་ཡོང་རོགས་བྱས་ན་ང་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་གྱི་གཅེས་འཛིན། འོ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ཟེར་ད། ད་ང་ཚོའི་རྒྱུད་ལ་རང་གཅེས་འཛིན་ཅིག་ཡོད་པ་ཡིན་ན་ནི་སྐྲན་ནད་ཅིག་ཕོག་པ་དང་གཅིག་པ་གཅིག་རྐྱང་། དཔེར་ན་ཕོ་བ་ནང་ལ་ཡང་སྐྲན་ནད་ཅིག་འཁྱེར་བྱས་རྒྱ་ནག་ལ་འགྲོ་གི་ནའི་འདྲ། ཨ་མདོར་འགྲོ་གི་ནའི་འདྲ། ནག་ཆུ་ངོགས་དུ་འགྲོ་གི་ནའི་འདྲ། ཀོང་པོ་ངོགས་དུ་འགྲོ་གི་ནའི་འདྲ། ལྷ་སར་འགྲོ་གི་ནའི་འདྲ། ལུང་པ་ཅིག་ནས་ལས་ཕན་ཐོགས་ཡོད་མ་རེད། ཁྱེད་རང་སྡོད་ས་ཡར་མར་བརྗེས་བྱས་ཡར་ཁང་པ་ལྟག་ནང་ལ་ཡར་བསྡད་ཞུས་ནས་ཕན་ཐོགས་ཅི་ཡང་ཡོད་མ་རེད། གང་ལྟར་ཇི་སྲིད་སྐྲན་ནད་དེ་མེད་པ་བཟོ་མ་ཐུབ་པ་དེ་སྲིད་བར་དུ་ཁྱོད་ན་རྒྱུ་ཡིན་པ་གཏན་འཁེལ་ད། དེ་ལུང་པ་གཞན་ལ་ཕན་ཐོགས་ཡོད་མ་ད་ག་གེ་ཤེས་ཡ་མ་ད་དེ་ཐབས་ཤེས་ཅི་ཡོད་མ། ཁྱེད་རང་ག་པར་ཕྱིན་ན་དེ་མཉམ་དུ་ཡོང་གི་རེད། ད་གང་ལྟར་ཕར་བཀོག་མ་ཐུབ་པ་དེ་སྲིད་བར་དུ་ག་པར་ཕྱིན་ན་མཉམ་དུ་ཡོང་གི་རེད། དཔེར་ན་སྡུག་བསྔལ་ཁག་ཅིག་མཉམ་དུ་ཡོང་གི་མི་འདུག་བ། དཔེར་ན་ང་ཚོ་ད་ལྟ་ནག་ཆུ་དང་ཨ་མདོ་ངོ་ཐོག་གངས་ཞེ་པོ་བཏང་དུས་ཀྱི་གྲང་མོ་ཡོད་རེད། ཨ་ནི་ང་ཚོ་ལྷ་ས་ལ་ཚུར་ཡོང་པ་ཡིན་ན་ཁ་སང་ཁ་ཉིན་གྱི་ནག་ཆུ་ཕ་གིར་བསྡད་བཞིན་པ་ཁ་ཐུག་གི་རྣམ་ཤེས་དེ་ལྷ་ས་ཚུར་ཡོང་གི་མི་འདུག་བ། ཕ་གིར་ཞོག་ཐུབ་སོང་ངོ་། ཁོ་བཞག་བྱས་ཡོང་འདུག་བ། ད་ད་ལྟ་སྐྲན་སོགས་ཅིག་ཡོད་ན་དེ་བཀོག་མ་ཐུབ་བར་དུ་གང་ལྟར་འཁྱེར་རྒྱུ་རེད་མ་གཏོགས་ཅིག་གི་གང་ལྟར་ད་ཐབས་ཤེས་ཅི་ཡང་ཡོད་མ་རེད། ད་ང་རང་ཚོ་རྒྱུད་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཅིག་ཡོད་རེད། འོ་ད་ག་རང་རེད། ང་ཚོ་རྒྱུད་ཀྱི་རང་གཅེས་འཛིན། ང་སྐྱིད་པོ་ཡོང་རོགས་བྱས་ན། ང་ཡག་པོ་ཡོང་རོགས་བྱས་ན། ང་མཛེས་པོ་ཡོང་རོགས་བྱས་ན་བསམ་ཚུལ་ཅིག་ཡོད་རེད། འོ་ད་དེ་སྐྲན་ནད་དེ་གཅིག་པ་ཡིན་གསུངས་པ་ད། སྐྲན་དངོས་གནས་དེ་འོ་དེ་རེད། དེ་ལུང་པ་ག་འདྲ་ང་ཚོ་སྐྱེ་བ་འཕོས་བྱས་སྐྱེ་བ་ཕར་བརྗེས་ཡོད་དེ་ལས་ཁོ་མཉམ་དུ་སླེབས་བསྡད་ཀྱི་རེད། དཔེར་ན་ང་འདི་ནས་མར་སྐྱེས་ཚེ་འདི་ལ་ཡང་རང་གཅེས་འཛིན་ཤུགས་ཆེ་གོམས་བྱས་བསྡད། འདི་འདྲ་ཅིག་གི་ཐོག་ནས་མར་ཤི་བྱས། ཨ་ནི་སྐྱེ་བ་ཕྱི་མ་ཅིག་ལ་ཡང་དུད་འགྲོའི་ལུས་ལེན། གཡག་གི་ལུས་ལེན། རྟའི་ལུས་ལེན། ག་འདྲས་བྱས་པ་ཆ་བཞག་ནས་ལས་གཅེས་འཛིན་གྱི་དབང་གིས་བྱུང་དུས་ཀྱི་སྡུག་བསྔལ་དེ་གའི་ཆ་ཚང་སླེབས་བསྡད་ཀྱི་རེད། ཆ་ཚང་རེད། ཆ་ཚང་རེད། ད་དེ་ང་ཚོ་སྡུག་ཤོས་ནང་གི་སྡུག་ཤོས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རང་གཅེས་འཛིན་ཡིན་ས། ང་སྐྱིད་པོ་ཡོང་རོགས་བྱས་ན། ང་ཡག་པོ་ཡོང་རོགས་བྱས་ན་ཟེར་ས། ང་ང་བསམ་བསམ་གྱི་བསམ་ཚུལ་གཅིག་ཡོད་རེད་པ། དེ་ལས་སྡུག་གི་རྩ་བ་ཉིད་ནས་ཡོད་མ་རེད་ད། ད་ད་རེས་ང་ཚོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སྤྱོད་འཇུག་ཉན་བྱས་གཙོ་ཆེ་གཙོ་ཆེ་ཤོས་ཕར་མེད་པ་བཟོ་དགོས་ཡ་དེ་ག་རེ་མེད་པ་བཟོ་དགོས་ཟེར་ན། ང་ཚོ་རྒྱུད་ལ་ཡོད་དེ་ཉོ་གི་གཅེས་འཛིན་སྐྲན་ནད་སྡུག་ཅག་ཞེ་པོ་ཞིག་འདུག་ག་འོ་ད་ཁོང་སྐྲན་དངོས་གནས་འདུག་གོ། ཁོ་ཆགས་དེ། འོ་ད་ཁོ་མེད་པ་བཟོ་རྒྱུ་རེད། ཁོ་མེད་པ་བཟོ་རྒྱུ་རེད་མ་གཏོགས་ཅིག་གཞན་པ་ག་གེ་ཅིག་ཡོད་མ་རེད། ད་དེ་མེད་པ་བཟོ་མ་ཐུབ་བར་དུ་སྡུག་བསྔལ་གྱི་རྩ་བ་རྩ་བ་ཉིད་ནས་བཀག་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཆུ་དུ་མ་སོང་ན་ནི་ཡིན་ནའི་རྐང་མགོ་ཡིན་ནའི་བཀག་ཐུབ་པ་ཞིག་དགོས་ཀྱི་ཡོད་རེད་པ། ཆུ་དང་པོ་དོང་ཡོང་སྲིད་དེ་ནས་ག་འདྲས་བཀག་བཀག་ཐུབ་བཀག་ཐུབ་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། དོ་ནས་བཀག་གི་དེ་ནི་ཆུ་རྒྱུན་ནས་གང་ལྟར་མི་ནས་ཉི་མའི་ཀུན་ད་སེ་ན་ཁོང་ག་དུས་ནས་དོང་ཡོང་དགོས་རེད་པ། ད་དེ་ནས་བཀག་གི་དེ་ནི་ཆུ་རྒྱུན་ནས་ཡོང་མ། ཁ་སང་ང་ཚོ་བཤད་པ་དེ་གཅིག་པ་ཆགས་རེད། ཐིགས་པ་རེ་རྒྱག་གི་འདུག་འདི་ཐུང་པའི་ཟེར་ནས་ཆུ་རྒྱུན་ནས་ད་ཡིན་ནའི་ག་ནས་རྒྱག་གི་འདུག་འདི་བལྟ་དགོས་ཀྱི་ཡོད་རེད་པ། ད་དང་པོ་རྒྱག་ས་དེ་ནས་བཀག་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ནས་བཀག་གི་དེ་ནས་ད་ལྟ་བཀག་ཐུབ་ནས་སང་ཉིན་རྒྱག་གི་རེད། སང་ཉིན་བཀག་ཐུབ་ནས་གནངས་རྒྱག་གི་རེད། ད་ལོ་དགུན་ཁའི་རིང་ལ་རྒྱབ་ཐུབ་ནས་སང་ན་ཡང་གི་རྒྱབ་རྒྱུ་གཏན་འཁེལ་རེད་པ། ད་གང་ལྟར་ཡི་གེ་རྩ་བ་མ་ཚང་དེ་བཀག་ཐུབ་ཀྱི་ཡོད་མ་རེད་པ། ད་ང་ཚོས་མ་ཚང་དེ་ག་ཆགས་ཐུབ་སོང་རང་གཅེས་འཛིན་དེ་རེད་ད། ང་ཡག་པོ་ཡོང་རོགས་བྱས་ན། ང་མཛེས་པོ་ཡོང་རོགས་བྱས་སོང་། གཅིག་ལས་ཀ་རེ་ཅིག་བྱས་ནའི་འདྲ། སྐད་ཆ་རེ་ཅིག་བཤད་ནའི་འདྲ། ག་རེ་ཅིག་བྱས་ནའི་འདྲ། ད་ད་ལྟ་ང་ཚོས་ག་ཚད་མོ་ག་ཚད་རེད་ཟེར་ན་ལས་ཆ་ཚང་ལ་ཁོའི་ཆེད་དུ་བྱེད་བཞིན་ཡོད་ཏན་ཏན་རེད། རང་གཅེས་འཛིན་ལ་ཞབས་ཕྱི་ཞུ་བཞིན་ཡོད་ཏན་ཏན་ཆགས་དེ་ག་ག་རེ་བྱས་ནའི་ལས། ལས་ཀ་བྱས་ནའི་ལས་ང་ཡག་པོ་ཡོང་ཡག་སྐད་ཆ་བཤད་ནའི་ལས་ང་ཡག་པོ་ཡོང་ཡག་དཔེར་ན་ང་ཚོས་སྲོག་ཅིག་བཅད་པ་ཆ་བཞག་ཁྱིམ་ཚང་ནང་ལ་ཡང་ལུག་ཅིག་བསད་པ་ཆ་བཞག་ནའི་འདྲ། གཡག་ཅིག་བསད་པ་ཆ་བཞག་ནའི་ལས་སུའི་ཆེད་དུ་བསད་ཀྱི་རེད་ཟེར་ན་ངའི་ཆེད་དུ་བསད་ཀྱི་འདུག་ག་ག་རེ་ཟེར་ན་ང་ལོ་གསར་ལ་ཤ་ཟ་དགོས་རེད་པ། ད་ངའི་ཆེད་དུ་བསད་ཀྱི་འདུག་ག་ད་རྐུན་མ་ཅིག་བརྐུས་པ་ཆ་བཞག་ནའི་ལས་ངའི་ཆེད་དུ་བརྐུ་གི་འདུག་ག་ག་རེ་ཟེར་ན་ང་དངུལ་དགོས་ཀྱི་འདུག་ག་ང་གོས་ལོག་དགོས་ཀྱི་འདུག་ག་ང་ཟ་དགོས་ཀྱི་འདུག་ག་དེའི་ཆེད་དུ་ངས་བརྐུ་གི་འདུག་ག་ད་བྱས་ན་འདུག་སེ་མར་བལྟས་དུས་ད་རང་གཅེས་འཛིན་ཟེར་འདི་སྡིག་པ་མི་དགེ་བ་ཡོངས་རྫོགས་ལ་དཀའ་ངལ་འབྱུང་རྩ་དེ་ཁོ། ཁ་ཆག་སྣ་རེ་ངན་པ་སྡུག་ཅག་ཡོངས་རྫོགས་ལ་དཀའ་ངལ་འབྱུང་རྩ་དེ་ཁོ་ཆགས་བསྡད་ཡོད་རེད། ད་སྐྱག་རྫུན་ཤོད་ཡ་དེ་འོ་འདུག་སེ་ཡོང་གི་ཡོད་རེད། ཅིག་ང་མི་སྒེར་ཉམས་དམའ་བོ་རེ་ཆགས་མོ་ངས། ང་ག་འདྲ་རེ་ཆགས་མོ་ངས་བསམ་བྱས། ང་ལ་ཆགས་ཞེན་ཞེན། ང་རྩ་ཆེན་པོ་ཞིག་མཐོང་། ང་འདི་འདྲའི་རུ་མ་ཆགས་རོགས་བྱེད་བསམ་བསམ་ཚུལ་འདི་འཁྱེར་བྱས། ཨ་ནི་ང་ཚོ་སྐད་ཆ་སྐོར་རྒྱག་གི་འདུག་ཡག་སོ་རེད། ང་ད་འདི་འདྲའི་ཆགས་འགྲོ་གི་འདུག་བ། ད་ད་ཚོ་གང་ག་སུ་ལ་བརྟེན་བྱས་སླེབས་འདུག་ཟེར་ན། ང་ང་ཟེར་ཅིག་ཅིག་ང་ཚོའི་སེམས་ནང་དེ་ཅིག་འདུག་བ། འོ་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ད་དེ་ལ་བརྟེན་ནས་སླེབས་བསྡད་ཀྱི་ཡོད། སྐྲན་དངོས་གནས་དེ་འོ་དེ་ད་ཁོང་སྐྲན་དངོས་གནས་དེ་ད་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ད་དེ་མེད་པ་བཟོ་མ་ཐུབ་བར་དུ་ང་ཚོ་གཞན་པ་ག་ཚད་མོ་ག་ཚད་སྤུས་དག་པོ་ཡོད་ཟེར་བ་བྱས་ན་ལས་ག་ནང་སྡུག་བསྔལ་རྩ་ཆག་ཡོད་མ་རེད། ཡང་མིན་ན་འགྱུར་བའི་སྡུག་བསྔལ་ཡོང་རྒྱུ་རེད། ཡང་མིན་ན་སྡུག་བསྔལ་གྱི་སྡུག་བསྔལ་ཡོང་རྒྱུ་རེད། རྩ་ཆག་རྩ་བ་ཉིད་ནས་བསྡད་ཤོར་མ་རེད། རྩ་བ་ཉིད་ནས་བསྡད་ཤོར་མ་རེད། ད་འདི་ག་པར་བརྟེན་ནས་ཡོང་རྒྱུ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་རྒྱུ་གཏན་འཁེལ་ཆགས་སོང་བ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་རྒྱུ་གཏན་འཁེལ་ཆགས་སོང་བ། དཔེར་ན་སེམས་ཅན་རེ་གཅིག་གིས་པགས་པ་རེ་གཅིག་གི་དོན་དག་ལ་བསམ་བློ་བཏང་བ་བྱས་བྱས་བསད་པ་ཆ་བཞག་ན་ལས་པགས་པ་དེ་ཡིད་དུ་འོང་བ་རེ་ཅིག་མཐོང་། འདི་ང་གོན་ཡག་ད་དེ་འདྲའི་ཆེད་དུ་ཡང་སེམས་ཅན་དེ་བསད་ཀྱི་འདུག་བ། ང་ཡག་པོ་ཅིག་གོན་ཡག་གི་ཆེད་དུ་ཕ་གི་བསད་ཀྱི་འདུག་བ། ད་དེ་འདྲའི་ལྟ་ཉག་དེ་འདུག་བ། མདོར་ན་བྱུང་ན་ནི་ང་བྱུང་ན། ང་གོན་ན། ང་རག་ན། ང་ཡག་ན། ང་སྐྱིད་ན། དེ་འདྲའི་སྐྱེ་ཉག་ཆགས་འགྲོ་གི་འདུག་བ། འོ་ད་དེ་འདྲའི་གི་བསམ་ཚུལ་གཅིག་འདུག་བ། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་དེ་གང་ལྟར་ང་རང་ཚོ་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་བཟོ་ལྟ་རྩ་བ་ཉིད་ནས་བཟོ་ཐུབ་ཀྱི་ཡོད་མ་རེད། དེ་བཟོ་ལྟ་བཟོ་མ་ཐུབ་པ་དེ་སྲིད་བར་དུ་ད་ང་ཚོ་ག་གེ་སྡུག་བསྔལ་རྩ་བ་ནས་མེད་པ་བཟོས་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར། དཔེར་ན་ཁབ་དང་མ་སོང་ན་ནི་ག་རེ་རྒྱབ་རེད་ཟེར་ན་གཉན་ཁ་བཅག་ཡ་རྒྱག་རེད་བཟོ་ཅི་རེད། མ་གཅིག་གི་ན་ཚ་སངས་དྲག་འགྲོ་ཐུབ་ཀྱི་ཡོད་མ་རེད། ང་ཚོ་ཆམ་པ་དང་གཅིག་པ་རེད། ད་རེས་ཆམ་པ་ཅིག་བརྒྱབ་བྱས་ཕ་གིར་ཅིག་སྨན་ཆུ་ཞིག་བླུགས་པ་ཆ་བཞག་ནས་ལས་ད་སྨན་ཆུ་ཞིག་བླུགས་པ་རེད་དེ་སངས་དྲག་འགྲོ་གི་མི་འདུག་བ། ཡང་སངས་དྲག་རྒྱག་གི་འདུག་བ། སངས་དྲག་རྩ་བ་ཉིད་ནས་འགྲོ་གི་མི་འདུག་བ། ད་ང་ཚོ་སྡུག་བསྔལ་དེ་འོ་དེ་བྱེད་པ་ད་ལྟ་ཅིག་འདུག་བ། གསུང་ཆོས་ཀྱི་གསུང་ན་ཉིན་ཏོག་ཙམ་ཕྲན་བུ་རེ་ཅིག་མ་བྱ་བྱས་སེམས་སྐྱིད་པོ་རེ་ཆགས་དུས་ནས་ལས་རྩ་བའི་ང་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་འཛིན་དེ་འདྲ་ཞིག་སླེབས་བསྡད་ཀྱི་ཡོད་ཙང་ད་དེའི་དབང་གིས་ཡང་ཁོ་ཡོང་གི་རེད་བ། ཁོ་མི་སྒེར་ཤིང་དུ་མ་སོང་ན་རྩ་དེ་བསྡད་ཤོར་བ་ད། དཔེར་ན་ང་ཚོ་ད་ལྟའི་གནས་སྐབས་ལ་ཡང་ལྕང་མ་དེ་གའི་སྒང་དཀར་པོ་ཆགས་སོང་བ་ད། ད་ནི་མི་སྒེར་རྩ་དེ་བསྡད་ཤོར་བ་ད། ས་ནག་དྲོད་ལས་ཆར་པ་དང་གཅིག་བྱས་མི་དགོས་ཡང་ད་ག་ནང་བཞིན་ལོ་མ་སྐྱེས་པའི་སྔོན་པོ་ཆགས་ཡོང་གི་འདུག་བ། འོ་ནང་བཞིན་ང་ཚོའི་དེ་གའི་སྤུ་ཡི་གེ་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཞིག་བསྡད་ཤོར་ཙང་ད་ཕྱི་ལོགས་དེ་ཅིག་གྲྭ་ཚང་དང་ཁོང་ཞིག་ག་ཚོད་ཅིག་ག་བྱས་ནས་ལས་ནང་ལོགས་ཡིན་ནས་ད་གོ་ལོག་རྒྱག་རྒྱུ་ཡིན་པ་གཏན་འཁེལ་ཚར་སོང་བ། ཡག་པོ་ཞིག་ལ་ཡོང་ཡ་མི་འདུག་བ་ད། ད་ང་ཚོ་ད་རེས་སྤྱོད་འཇུག་གི་ཁྲིད་ཞུས་ནས་ཁ་གཏད་བཅག་ས་དེ་གཙོ་བོ་དེ་འོ་ཁོ་རེད་ད། རང་གཅེས་འཛིན་རེད། ཁ་གཏད་བཅག་ས་དེ་གཙོ་བོ་དེ་རང་གཅེས་འཛིན་ཆགས་བསྡད་ཡོད་རེད། འོ་དེ་རེད། སྔོན་མ་ང་ཚོ་འཕན་པོའི་ནང་ལ་ཡ་དགེ་བཤེས་བེ་དགོན་ཆེན་ཟེར་ཡ་ཅིག་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། ཞེ་པོ་ཅིག་བཀའ་ཐང་དགེ་བའི་བཤེས་གཉེན་རྩ་ཆེན་པོ་ཞེ་པོ་བྱུང་བ་རེད། ཨ་ནི་ཁོ་རང་ཚོགས་ལ་ཡ་མར་བཞུགས་བསྡད་པའི་ཁ་ཐུག་ལ་ཡ་ཚོགས་ལ་ཡ་ཞོ་བསྟན་མེད་འགྲོ། ཨ་ཁོ་རང་གྲལ་གཤམ་དེ་མར་ཅིག་ཡོད་ས་རེད་འདུག་ག་ད་ཐུགས་ཁུངས་ནང་ལ་ཡ་ཐུགས་བསམ་བློ་ནང་ལ་ཡ་ཨོ་དེ་རིང་ཞོ་ཆད་མོ་ངན་སོང་དེ་འདྲ་ཞིག་དགོངས་པ་འཁོར་བ་འདྲ། ཨོ་ང་ཚོ་ཞོ་རག་ཡོད་སོང་རེད་བྱས་བྱས་ཚོགས་མར་དུ་ཡར་གཏོང་བྱས་ཡུལ་གྲལ་མདུན་ལ་ཡར་ལྟ་ལྟ་དེར་བྱས་གནང་བྱས་འདི་གནང་བ་འདྲ། དེ་ནས་ལམ་སང་བསམ་བློ་འཁོར་རེད། ད་ཡང་ང་ཟེར་ཅིག་ཨ་ལས་ཨང་དང་པོ་ང་ད་ནི་ཁོ་ན་ཚོ་གང་ལ་མ་ལས་ཞུ་རྒྱུ་རེད། ངས་དང་པོ་ང་རང་བཙན་དུ་སོང་། དེ་ནས་ཆུ་ཚོགས་མ་དེ་དགུ་ཐིང་ལོག་བྱས་ད་ཁོང་དེ་ཡང་དེ་བྱས་མིག་བཙུམ་བྱས་བཞུགས་བསྡད་པ་རེད། འོ་དེ་རེད། ད་དངོས་གནས་ཉམས་ལེན་དེ་འདྲ་སྐྱེལ་དགོས་སྐོར་ད་ཁ་ཐུག་ཁོ་ར་མིག་བཙུམ་བྱས་བཞུགས་བསྡད་པ་རེད། ད་དོན་དུ་ཡིན་ནའི་མ་ཞོ་མི་ནས་མ་བླུགས་ཉིན་དེ་དགེ་བཤེས་ལགས་ལ་ཁྲིད་དེ་སླེབས་བྱས་ཨ་ནི་སྐད་རྒྱག་གི་ཡོད་རེད། དགེ་བཤེས་ལགས་ཞོ། དགེ་བཤེས་ལགས་ཞོ་ཟེར་ལབ་དུས་ད་ང་ཞོ་མེད། ཁོ་ད་གིན་ནས་བཏུང་ཚར། འོ་དེ་རེད། ད་མ་དེ་ཕྱིན། འོ་དེ་རེད། ཁོ་ད་གིན་ནས་བཏུང་ཚར་ཟེར་ཕྱིན། ད་དཔེ་ཁ་ཐུག་ཁོ་རང་མེད་པ་བཟོ་ཐུབ་ཀྱི་འདུག་བ། དཔེ་སྙན་པོ་བསྟན་ཐུབ་ཀྱི་འདུག་བ། ད་ང་ཚོ་ཡིན་ན་ཡིན་ནའི་ཞོར་ཞིག་སླེབས་ཀྱི་འདུག་ན་དེ་ནས་སྐད་བརྒྱབ་ནས་ཨེ་འདྲ་ཕོར་པ་ཡར་བཏང་ན་ཨེ་འདྲ་དཔེ་རྒྱུན་ནས་ཞེ་པོ་བྱེད་ཀྱི་རེད་བ། ད་རང་མ་རང་གི་ཐབས་ཤེས་ཞེ་པོ་བྱེད་ཀྱི་རེད་བ། དངོས་གནས་བྱས་ན་ཞོ་ཕོར་པ་གང་གས་གཅིག་མེད་ཚེ་རིང་ནས་འགྲོ་གི་མ་རེད། ཤ་རྒྱགས་ནས་འགྲོ་གི་མ་རེད། གཟུགས་པོ་དེ་དུ་འགྲོ་གི་མ་རེད། དེ་ད་སྙིང་རྗེ་སེམས་ཀྱི་གཅིག་ལེན་པ། སྔ་མོ་ཟ་མྱོང་མེད་རྒྱུ་དེ་འདྲ་ནི་མ་རེད། ད་མྱོང་ཡོད་རེད། ད་ཞོ་འཐུང་མྱོང་ཡོད་རེད། ད་སེམས་ཁོ་རང་ལེན་མ་ཐག་རེད་ཟེར་ཨ་ནི་ཨ་འདི་གཅིག་ཨུ་ཚུགས་རེ་རྒྱག་གི་འདུག་ཡོད་ཟེར་འདྲ་གཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གང་ག་རང་གཅེས་འཛིན་ཟེར་ད། ཆུང་ས་ནས་བཤད་སོང་ན། ད་ང་ཚོ་དེ་ཚོ་མར་ཏོག་ཙམ་ཆུང་རུ་བཏང་དགོས། ད་ད་རེས་ང་ཚོ་སྤྱོད་འཇུག་གི་ཁྲིད་ཞུས་ནས་མེད། ལམ་སང་དེ་མེད་པ་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ང་ཚོ་བཟོ་ཐུབ་ཀྱི་མ་རེད། དེ་འདྲའི་རྐྱང་རྣམ་པས་རེ་བ་མ་རྒྱག་མ་གཏོགས་ཅིག་གིས་དེ་འདྲའི་ང་ཚོ་རེ་བ་རྒྱག་ཡོད་ནའི་ལས་སྟོང་པའི་བཟོ་ཞིག་རེད། ད་ཡིན་ནའི་ཁོ་རིམ་པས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 ་མར་མེད་པ་བཟོ་ཐུབ་ཡ་རྩིས་རྒྱག་དགོས་ཀྱི་ཡོད་རེད་པ། དེ་ག་རེ་ཟེར་ན་སྐྱེ་བ་ཐོག་མ་མེད་པ་དང་ཆུང་ཆུང་སྒང་ནས་ང་ཚོ་གོམས་གཤིས་བཅའ་ནས་གོམས་གཤིས་སླེབས་དེ་འཇོག་གི་ཁོ་བསམ་བློའི་འཁྱེར་སྟངས་ཅིག་ཆགས་ཚར་འདུག་བ། གཤིས་ཀའི་སྒང་ནས་ཕར་སླེབས་ཚར་སོང་ང་། ད་ལམ་སང་མེད་པ་བཟོ་དགོས་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ད་ལས་རིམ་པས་རིམ་པས་མར་ཅིག་རིག་པ་སྒྲིམ་ཡ་རྩིས་རྒྱག་དགོས་ཀྱི་ཡོད་རེད་པ། ད་ང་ཚོ་འོ་རང་གཅེས་འཛིན་ཟེར་འོ་དེ་ད་འདི་ཡག་པོ་ཅིག་མ་བྱུང་ཞིང་རྙོག་དྲ་ཀ་ཀ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། རྐུ་མ་རྐུ་ཡ་ད་དེ་ཚོ་གང་ག་ཆ་ཚང་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཚང་མ་ད་དཔེ་ཆ་ཆ་སོང་ན་སོ་སོ་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡ་ཕར་ཕྱོགས་སྲོག་བཅད་ཡ་རེད། ཕར་ཕྱོགས་ལ་མིང་འདོགས་བཏགས་ཡ་རེད། ཕར་ཕྱོགས་ལ་ཞབས་ཞུ་འགྲོ་ཡ་རེད། ད་སྡུག་རུས་ཉིན་མཚན་ཀ་ཀ་བྱས་བྱས་སྡོད་ཡ་ཅིག་ང་ཚོ་འོ་ཐུག་སུན་དགོས་འདུག་དོན་དག་དེ་གའི་གང་ག་རེ་ཆེད་དུ་རེད་ཟེར་ན་ང་ཡག་པོ་ཡོང་ཡག་གི་ཆེད་དུ་རེད་པ། དམིགས་ཡུལ་གཅིག་རང་མ་གཏོགས་མི་འདུག་ག་ད་ལྟ་ང་ཚོ་དཔེར་ན་ནང་གི་ཕ་རྒན་ཚོ་ལ་ཆ་མཚོན་པ་ནི་ལ་ད་ད་རང་ཞོགས་པ་ནམ་སྐྱ་མ་སེར་སེར་མ་སེར་འདི་མ་མཐོང་བྱས་ད་ད་ལྟ་དེ་ས་རུབ་མི་གཞི་ནས་ཡོང་པས་ད་དེ་རིང་ངས་དཀའ་ལས་བརྒྱབ་པ་ད་ཟེར་ནས་ག་ཚད་ལས་ཀ་བྱས་ནས་མ་བྱས་ནས་འདི་ནང་ཁྱིམ་ཚང་འདི་ནང་མི་ལྔ་དྲུག་ཤོར་དེའི་ཆེད་དུ་རེད། དེ་ནས་ཕར་ཡག་པོ་བྱས་དེ་ཟེར་ནས་ཁྱེད་རང་གི་ཆེད་དུ་རེད་པ། དེ་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་བདེ་སྐྱིད་འདི་སྐད་ཆ་ཁོ་ན་མི་འདུག་བ་ཅེ། ག་གེ་མི་འདུག་བ། ད་ང་ཚོ་དེ་རིང་འདིར་གསུང་ཆོས་ཉན་སྡོད་ཡ་དེ་བསྟན་པ་རྒྱས་ཡ་དང་འགྲོ་བ་བདེ་ཡ་ཆེད་དུ་ཡིན་ཟེར་དུས་དམིགས་ཡུལ་ཞེ་དྲག་གི་རྒྱག་བཞག་འདུག་བ། ཟུར་གཅིག་པོ་རེད་མི་འདུག་ད་ཁོ་ད་རང་ནམ་མ་སད་གོང་ནས་ཕྱིན་པ་ཡིན་ཟེར་ནས་ལས་དེ་ཧ་ལས་ལས་ཡ་ཅང་མི་འདུག་བ། མི་གཅིག་གི་དོན་དག་སུ་ཆགས་སོང་ངོ་། ཁྱིམ་ཚང་འདིའི་དོན་དག་སུ་ཞིག་མ་གཏོགས་གལ་མི་འདུག་བ། རྒྱ་ཆེན་པོ་ཞེ་པོ་དེ་ནས་ཅང་མི་འདུག་འོ་ད་ང་ཚོ་གཙོ་གཙོ་ས་དེ་རང་གཅེས་འཛིན་ས་དེ་འོ་དེ་འདྲ་ཅིག་ལ་བསམ་བཏང་དགོས་ཀྱི་ཡོད་ད། དེ་འདྲ་ཅིག་ལ་བསམ་བཏང་ཅིག་ངོས་འཛིན་ཐུབ་པ་བྱས་བྱས་ད་ང་ཚོ་བསམ་བློ་བཏང་སུ་ཚང་ཚང་དུ་སྐད་ཆ་བཤད་འདྲ་བཤད་འདུག་སུ་སུ་ལ་བརྟག་དཔྱད་ཏིག་བྱས། ཨོ་ངས་སྐད་ཆ་དེ་བཤད་འདུག་ད་བསམ་བློ་ནང་ལ་ཡ་རང་གཅེས་འཛིན་སྐྱེས་བྱས་སྐད་ཆ་དེ་བཤད་སོང་། རང་གཅེས་འཛིན་མ་སྐྱེས་པ་བྱས་གཞན་གཅེས་པར་འཛིན་བྱས་སྐད་ཆ་དེ་བཤད་སོང་། ད་གཞན་གཅེས་པར་འཛིན་པའི་སྐད་ཆ་དེ་བཤད་སོང་། ད་ང་ཡག་པོ་བྱུང་སོང་། སྤྱོད་འཇུག་ནང་ལ་གསུངས་པ་དེ་ཏག་ཏག་མཐུན་སོང་། ད་ཡག་པོ་བྱུང་སོང་། ད་རང་གཅེས་པར་འཛིན་བྱས་སྐད་ཆ་བཤད་སོང་ན་འོ་ད་ང་ཤོར་ཚར་སོང་། ཡང་སྤྱོད་འཇུག་དང་འགལ་ཚར་སོང་། སྤྱོད་འཇུག་གི་ཁྲིད་ཞུས་དེ་འདྲ་རེད་དེ་ད་ཡང་ང་ནོར་ཚར་སོང་། འོ་ད་ཁ་ཐུག་ཁ་ཐུག་ཁ་ཐུག་དེ་ད་ལྟ་དགེ་བཤེས་བེ་དགོན་ཆེན་གྱི་ཁ་ཐུག་ཁོ་ར་ཞོ་བསྟན་མ་སོང་ང་ད། ད་ང་ཚོ་ཡིན་ན་དེ་རིང་ཞོ་མ་རག་ན་ཨ་ནི་དོག་གཉིད་ཕལ་ཆེར་ཁག་པོ་བྱེད་ཀྱི་ད། དོགས་པ་ཀྲག་མར་ཟ་བྱས་ཞོ་རྫོགས་པའི་སྒང་ལ་བསམ་བློ་མ་བཏང་བ་བྱས། དེ་ཁོ་ཞོ་བླུག་མཁན་དེ་ང་བླུག་མ་བྱུང་བསམ་ས་རེད། ད་དོགས་པ་ཀྲག་མ་ད་ཅིག་དངོས་གནས་དཔེ་ཅིག་ཁྱེད་ད་ཞེ་པོ་ཅིག་རེད། རྐུན་མ་གཉའ་ལ་མ་སྐྱེས་དོགས་པ་གཉའ་ལ་སྐྱེས་ཟེར་ཡག་སོར་བཤད་བྱས་ག་ས་ག་ལ་དོགས་པ་བྱེད་ཀྱི་དེ། ད་ལྟ་ཅིག་ནས་མི་ཡག་པོ་དེ་འདྲ་ལ་དོགས་པ་བྱས། ད་ཁྱེད་ད་ཞེ་པོ་ཅིག་ཨ་ནི་གཉིད་ད་དཔེ་ཐོར་དུ་ཡང་འདྲ་དངོས་གནས་བཤད་ཀྱི་འདུག་བ། ཡག་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་ང་ཚོ་འདི་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོའི་སེམས་འདི་སྡུག་ཅག་ཞེ་པོ་ཅིག་རེད། ང་ཚོ་རྒྱ་ནང་མི་སེམས་འདི་བ་སྐད་ཆ་རྙིང་པ་ཡིན་པ། ང་ཚོ་ལོ་གསར་མང་པོ་ཟད། ལོ་མང་པོ་ཕྱིན་ནས་ད་རྒན་གོག་ཆགས་མི་རྒན་པ་ཆགས་བསྡད་དེ་སེམས་འདི་སྤུ་གུ་རང་གི་སོ་ཆགས་བསྡད་དེ་སྤུ་གུ་སྤུ་རྐྱང་སོ་ཞིག་མ་གཏོགས་ཁྱོན་ནས་ཡོད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ང་ཚོ་ག་ལ་རེད་ཟེར་ན་བྱིས་པ་སོ་སོའི་སྐྱེ་བོ་གསུངས་པ་རེད། ང་ཚོ་བྱིས་པ་གསུངས་ཤོག་ད། བྱིས་པ་སོ་སོའི་སྐྱེ་བོ། བྱིས་པ་གསུངས་པ་རེད་སྤུ་གུ། ད་བསམ་བློའི་འགྲོ་སྟངས་འདི་སྤུ་གུ་རང་གི་སོ་ཞིག་མ་གཏོགས་ཁྱོན་ནས་མི་འདུག་གསུངས་པ་རེད། སྤུ་གུ་སྤུ་རྐྱང་སོ་ཞིག་མ་གཏོགས། ད་འདུག་སེ་མིང་ལ་སྤུ་གུ་བཏགས་ཀྱི་དེ་ནི་ཁོང་སང་ཉིན་གོང་ལ་ང་མི་སྐྱེ་ཡིན་ཟེར་གྱི་རེད་པ་ད། བསམ་གཏོང་སྟངས་ཀྱི་ཐོག་ནས་བལྟས་འདུག་འོ་དེ་འདྲའི་སོ་ཞིག་མ་གཏོགས་ཡོད་མ་རེད། བྱས་ཙང་ང་ཚོ་ད་འདི་གས་ཅིག་ཚགས་ཚུད་པ་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས་གཅིག་བྱས། འགྱུར་བའི་སྡུག་བསྔལ་ཟེར་ནས་གཅིག་བྱས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་གཅིག་བྱས། དེ་གས་ང་ཚོ་ངོས་འཛིན་ཡག་པོ་ཐུབ་དགོས་ཀྱི་འདུག་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་མ་རྩ་རང་སྡུག་བསྔལ་ཡིན་པའི་སྟེང་དུ་སྡུག་བསྔལ་སྣོན་པའི་གཅིག་རག་པ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། ལྡོག་འགྱུར་གྱི་ལྡོག་འགྱུར་ཟེར་སུ་ཞིག་རེད་པ་ད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྤྱིར་བཏང་ཁོ་ན་རྒྱུ་ཡོད་དུ་འཇུག་ཚ་རྒྱུ་ཡོད་དུ་འཇུག་ཤི་རྒྱུ་ཡོད་དུ་འཇུག་ཡིན་པའི་སྒང་ལས་ཡང་སྡུག་བསྔལ་གཅིག་རག་བྱས། སྣོན་པའི་གཅིག་རག་བྱས། ད་འགྱུར་བའི་སྡུག་བསྔལ་ཟེར་ཡང་འདི་འགྱུར་བ་འགྲོ་བའི་རྒྱུན་རིང་གི་ནང་ལ་ཡང་སྡུག་བསྔལ་ཡིན་པ་མངོན་གསལ་དོད་དོད་འགྲོ་ནི་ཅིག་ལ་ཡང་འགྱུར་བའི་སྡུག་བསྔལ་ཟེར། དང་པོ་དངོས་སུ་ཕ་གིར་ཅིག་འཕྲད་ཡིན་པའི་ཁ་ཐུག་དེ་སྐྱིད་མདོག་ཁ་པོ་ཞིག་མཐོང་། ཕ་གིར་ཅིག་ལས་ཀ་དེ་བྱེད་བསྡད་པའི་ཁ་ཐུག་ལ་ད་དཀའ་ལས་ཁག་ཁག་ཁག་ད་མ་སྐྱིད་པ་ཚར་ཚར་ཚར་འགྲོ་མཁན་ཅིག་ཨ་ནི་རྙོག་དྲ་གང་ག་དོང་མཁན་ཆགས་ཀྱི་འདུག་ན་དེ་ལ་འགྱུར་བའི་སྡུག་བསྔལ་ཟེར། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ག་འདྲས་ཅིག་ལ་ཕྱིན་པ་ཡིན་ནའི་ཇི་སྲིད་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་རེད། ཉོན་མོངས་ཤུལ་མེད་བཟོད་མ་ཚར་བ་དེ་སྲིད་བར་དུ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རྒྱུ་རེད་ཅེས་ད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་གསུངས་དུས་ཡ་དེ་སྤང་ཡག་གཙོ་བོ་དེ་ག་རེ་སྤང་དགོས་རེད་ཟེར་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྤང་དགོས་རེད་ཞེས་འདི་གསུངས་གི། དེ་བྱས་དུས་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སུ་ལ་ཐུག་སོང་ཟེར་དུས་རང་གཅེས་པར་འཛིན་པའི་གཅེས་འཛིན་ནམ་བདག་འཛིན་ཐུག་སོང་བ། ང་ཚོ་ཆོས་པ་ཚོ་ལ་དགྲ་མེད་པ་དེ་འདྲ་མ་རེད། ཆོས་པ་ཚོ་ལ་དགྲ་ཏན་ཏན་ཡོད་རེད། ང་ཚོ་དགྲ་དེ་སུ་རེད་ཟེར་ན་མི་གཅིག་ལ་མཛུབ་གུ་བཙུགས་བྱས་ཁོ་ངའི་དགྲ་ཡིན་དེ་འདྲའི་ལབ་ཡ་ཡོད་མ་རེད། ད་ང་ཚོ་ཆོས་པའི་དགྲ་དེ་ག་རེ་ཟེར་ན་སོ་སོ་ཚུར་བཙུགས་རྒྱུ་རེད་བ། དཔེར་ན་ང་ཚོ་ཤེལ་སྒོ་ལྟ་དུས་ད་ག་ལ་རེད། ཤེལ་སྒོ་ལྟ་དུས་ཤེལ་སྒོ་དེ་སོ་སོའི་གདོང་ངོས་དེ་ཚུར་ཁ་ལོག་བྱས་ལྟ་དགོས་རེད་མ་གཏོགས་ཅིག་གིས་ཤེལ་སྒོ་ཕར་ཁ་ལོག་བྱས་བལྟས་ཤེས་པ་ན་ད་གདོང་ལ་ལ་སྤྲིན་ནག་ཡོད་མེད་ཅི་ཧ་གོ་མ་རེད་བ། ད་ང་ཚོའི་དགྲ་དེ་སོ་སོ་ངོས་ལ་ཚུར་མཛུབ་གུ་བཙུགས་ནས་ངས་བསམ་བློ་ག་རེ་བཏང་གི་འདུག་ལས་ག་འདྲ་བྱེད་ཀྱི་འདུག་ནོར་འཁྲུལ་ག་འདྲ་ཤོར་འགྲོ་གི་འདུག་འོ་ད་ལྟ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་དེའི་ཤར་ལ་དོན་ཐོན་ཡོང་དགོས་རེད་བ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ་གསུངས་པ་རེད་ད། ང་ཚོས་དཔེ་རིག་པ་སྒྲིམ་པའི་ནང་ནས་སོ་སོའི་སེམས་སོ་སོས་སྲུང་ཡག་དེ་དང་སོ་སོའི་ལུས་ངག་ཡིད་གསུམ་སོ་སོས་སྲུང་ཡག་ད་དེ་ལས་ལྷག་གི་རིག་པ་སྒྲིམ་ཡག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། དེ་ཡག་ཤོས་ནང་གི་ཡག་ཤོས་བོ་དེ་རེད། ཡག་ཤོས་ནང་གི་ཡག་ཤོས་བོ་དེ་རེད། ད་རིག་པ་དེ་འདྲས་སྒྲིམ་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་ང་ཚོ་དེ་རིང་འདི་ཆུ་ཚོད་འདི་ཟིན་སོང་། ཐུགས་རྗེ་ཆེ།